དེ་ནས་ད་ཐོག་མར་འདིར་ཕེབས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དེ་ག་ནང་བཞིན་གྱི་དེ་ནི་དགེ་འདུན་པ་ཐམས་ཅད་ལ་ནི་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ང་ཚོ་བོད་ཟླ་དྲུག་པའི་ཚེས་14་ནི་དགོང་མོ་དེ་ལ་ཡ་མཉམ་དུ་འཛོམས་ནས་ནི་འདུག་ད་ང་རང་གིས་ཅིག་བཤད་དགོས་རེད། ཁ་སང་ཀླད་སྟོང་མཁན་རིན་པོ་ཆེ་དང་ཆོས་སྒྲོན་པས་ཀྱིས་འདུག་གསུངས་གནང་སོང་རེད་པ། དེ་ནས་ད་ཡིན་ན་ཡང་ངས་འདུག་ཕར་བརྙན་འཕྲིན་དེ་འདྲའི་ཡིན་པ་དེ་ངས་ཞེ་དྲག་ཧ་གོ་མ་སོང་། དེ་ནས་ད་གང་ལྟར་སྐྱབས་རྗེ་རིན་པོ་ཆེས་མཛད་པའི་ནི་གཞི་གསུམ་གྱི་ལག་དེབ་དྲན་པའི་ས་བོན་ནང་ལ་ཡ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཚེས་13་མམ་14་ལྟ་བུ་ཡི་དགོང་མོར་དགེ་འདུན་པ་ཐམས་ཅད་མཉམ་དུ་འཛོམས་ནས། སྐབས་དེར་མཁན་པོ་སོགས་བསླབ་པ་རྒན་པ་རྣམས་ཀྱིས་སྤྱིར་དམ་ཆོས་འདུལ་བ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དང་། ལྷག་པར་དུ་ད་འདུལ་བ་གཞི་གསུམ་གྱི་ཕྱག་ལེན་གལ་ཆེན་པོ་ཡིན་པའི་སྐོར་དང་། དེའི་ནང་ནས་ད་གསོ་སྦྱོང་དང་དབྱར་གནས་ཀྱི་ཕན་ཡོན་དགོས་པ་ལ་སོགས་པ་དེ་ཚོ་ནི་མར་བཤད་དགོས་རེད་འདུག་ལག་དེབ་ནང་ལ་དེ་འདྲ་གསུངས་ཡོད་རེད། བྱས་ཙང་ནི་དེའི་དགོངས་པ་གཞི་བཟུང་བྱས་ནས་ཨ་ནི་ང་རང་གིས་ད་ལྟ་ད་ག་རེ་དྲན་དྲན་ཞིག་འདུག་ཞུ་ཡས་ཡིན། ད་སྤྱིར་བཏང་གི་ད་ང་ཚོའི་འདུལ་བ་ཟེར་མཁན་འདི་དཔེ་རྩ་ཆེན་པོ་ཡིན་པ་འདི་ད་དེ་སྔ་ཡང་མང་པོ་ཞུས་ཚར་ཡིན་བསམ་སོང་རེད་པ། དེ་འདྲ་ཡིན་དུས་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ཡིན་ན་ཡང་དགའ་པོ་བྱས་ལ་ནན་ཏན་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་འདུལ་བའི་གི་ནང་ལ་ཡ་འདུལ་བ་ལུང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཆོས་འདུལ་བ་འདི་ད་བསྟན་པ་དང་སྟོན་པ་གཉིས་ཀ་ཡིན་གསུངས་འདུག་བ། ཆོས་འདུལ་བ་འདི་བསྟན་པ་དང་སྟོན་པ་གཉིས་ཀ་ཡིན། ཆོས་མངོན་པ་དང་མདོ་སྡེ་འདི་སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་སྟོན་པ་མ་རེད་ཟེར་བ། དེ་ནི་དེ་འདྲ་བྱས་ནས་ད་དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདུལ་བ་ཟེར་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། གལ་ཆེན་པོ་རེད་རེད་བ། དཔེ་ཅིག་བཞག་པ་ཡིན་ན་ང་ཚོ་ད་ཁང་པ་ཅིག་རྒྱབ་དགོས་ཀྱི་འདུག་ན། ད་སྤྱིར་བཏང་ད་ཁོ་ཁང་པ་དངོས་གཞི་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་ཁང་པ་ཅིག་རྒྱབ་དགོས་དུས་ཙ་ནས་ད་ཐོག་མར་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། ཁང་པའི་རྨང་གཞི་དེ་ཡག་པོ་ཅིག་བླང་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་ནི་རྨང་གཞི་དེ་ཡག་པོ་ཅིག་རྐང་ཚུགས་ཐུབ་པ་ཡག་པོ་ཅིག་ཡར་བླངས་མ་ཐུབ་པ་ཡིན་ན། ཨ་ནི་ཁང་པ་དཔེ་མི་སྲིད་ཀྱི་ད་གྲ་རྒྱས་པོ། དེ་ནང་བཞིན་གྱི་རིན་ཐང་ཅན་དེ་འདྲའི་གི་ད་དཔེ་འགྲོ་སོང་མང་པོ་བཏང་ནས་རྒྱན་ཆ་དེ་ཚོ་ཡང་ཅིག་དཔེ་རྩ་ཆེན་དེ་འདྲའི་ད་གང་ལྟར་ཁང་པ་རྫིག་པོ་ག་འདྲ་ཞིག་བཟོས་ཡོད་པ་ཡིན་ན་ཡང་། དེ་ཡུན་རིང་པོ་ཞེ་དྲག་གནས་ཐུབ་ཀྱི་མི་འདུག་བ། བརྟན་པོ་ཞིག་དངོས་གནས་གནད་དུ་སྨིན་པ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་ཁང་པའི་རྨང་གཞི་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་བ། ཁོ་ཁང་པ་ལ་བསམ་བློ་བཏང་བ་ཡིན་ན། དེ་ནང་བཞིན་གྱི་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གང་ཟག་ཅིག་གི་ངོས་ནས་བསམ་བློ་བཏང་ཡོང་དུས། ད་ང་ཚོའི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན། ཆོས་སྒྲུབ་ཡས་དེ་ཆགས་བསྡད་ཡོད་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་ད་གཙོ་བོ་ཉམས་ལེན་ཞིག་ཆགས་བསྡད་ཡོད་རེད། དེ་ནི་ཉམས་ལེན་དེ་ཡང་ད་གཙོ་བོ་སོ་སོའི་གི་ནི་ལུས་ངག་ཡིད་གསུམ་དེ་ད་དཔེ་བཟོ་བཅོས་བརྒྱབ་ནས་རེད་བ། ད་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བཟོ་གི་ཡིན། ད་དེ་འདྲའི་འདྲ་བོ་ཅིག་ད་ནང་ཆོས་ཀྱི་ཉམས་ལེན་དེ་འདི་ཆགས་བསྡད་ཡོད་རེད་བ། ངེད་ཀྱི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བཟོ་གི་ཡིན་ལབ་ཀྱི་ཡོད་རེད་བ། ནམ་རྒྱུན་ང་ཚོ་ཆོ་ག་འདྲ་འདོན་དུས་སྐབས་སུ་ལ་ཡ། ཨ་ནི་འགྱུར་བ་མེད་པ་རྡོ་རྗེ་སྐུ། འགག་པ་མེད་པ་རྡོ་རྗེ་གསུང་། དེ་འདྲ་གསུང་གི་ཡོད་རེད་བ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་དེ་འདྲ་གསུང་གི་ཡོད་རེད་བ། ད་དོན་དག་གང་ལབ་ཀྱི་ཡོད་རེད་ཟེར་ན། ང་ཚོའི་གི་ལུས་ངག་ཡིད་གསུམ་དེ་ད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། དེ་ནས་ད་ཕྱིན་ཅི་ལོག་གི་བློ་ཤ་སྟག་ལ་གོམས་ནས་དེ་ནས་ཐ་མལ་པའི་ངང་དུ་ལྷག་སོང་བ་རེད། རེད་བ། དེ་ཡིན་དུས་དེ་ནས་ད་འདི་དངོས་གནས་ཁོ་རང་གི་གནས་ཚུལ་ངོ་མ་དེ་ད་ཐ་མལ་པ་ཞིག་རྩ་ནས་རེད་ཡོད་མ་རེད། གནས་ཚུལ་ངོ་མ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་རང་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ད་འདི་ང་ཚོའི་ཡིན་པ་ལ་ཡིན་པ། མངོན་དུ་གྱུར་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་རང་གི་ལུས་ངག་ཡིད་གསུམ་འདི་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བཟོ་དགོས་དུས་ད་ལུས་ངག་ཡིད་གསུམ་འདི་སྔས་མ་ནང་བཞིན་ཕར་བཏང་བཞག་པ་མ་ཡིན་པ་དེ་བཟོ་བཅོས་ཤིག་རྒྱབ་དགོས་ཀྱི་ཡོད་རེད་བ། ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་ཟེར་ན་དེ་འདྲས་ཆགས་བསྡད་ཡོད་རེད། ལུས་ངག་ཡིད་གསུམ་བཟོ་བཅོས་རྒྱག་ཡས་ཀྱི་ཅ་ལག་འདྲ་བོ་ཞིག་ཆགས་བསྡད་ཡོད་རེད། རེད་བ། ད་སོ་སོའི་ལུས་ངག་ཡིད་གསུམ་དེ་བཟོ་བཅོས་རྒྱག་དགོས་དུས་དེ་ལ་ཡང་ཁོ་རིམ་པ་ཅིག་ཡོད་རེད། རེད་བ། རིམ་པ་ལྟར་དུ་བྱས་ནས་དེ་ནི་འདུག་སེ་ཡར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་རིམ་པ་རྩ་ནས་མེད་པ་ད་དེ་འདྲས་བྱས་ནས་འགྲོ་བ་ཡིན་ན། ཨ་ནི་སེང་གེ་མཆོང་ས་ལ་རི་བོང་མཆོང་། རི་བོང་གཡང་ལ་ལྷུང་འགྲོ་གི་རེད། ད་ནམ་རྒྱུན་ང་ཚོས་དཔེ་དེ་འདྲས་བཞག་གི་ཡོད་པ་མ་རེད་པས། ད་སེང་གེ་ཁོ་རྩལ་ཆེན་པོ་ཡོད་དུས་ཁོ་ག་ས་གང་ན་ལ་མཆོང་འགྲོ་ཐུབ་ཀྱི་ཡོད་རེད་བ། རི་བོང་ཁོ་ཡང་སེང་གེ་ཡིན་མདོག་མདོག་བྱས་ནས་ཅིག་གཡང་མ་ཅིག་མཆོང་བ་བྱས་ན། དེ་སེང་གེ་མཆོང་ས་ལ་ཁོ་མཆོང་ཐུབ་ཀྱི་མ་རེད་བ། ཁོ་མར་ཟག་འགྲོ་གི་རེད་བ། དེ་ནང་བཞིན་ཡིན་དུས་ད་ང་ཚོ་ཅིག་ལས་དང་པོ་པ་ཡི་གང་ཟག་གཞི་བཞག་བྱས་ནས་ཅིག་བསམ་བློ་བཏང་དགོས་དུས། ཨ་ནི་ཆོས་སྒྲུབ་དུས་སྐབས་སུ་ལ་ཉམས་ལེན་བྱེད་དུས་སྐབས་སུ་ལ་ཁོ་གོ་རིམ་ཅིག་ཡོད་རེད། རེད་བ། རིམ་པ་ཞིག་ཡོད་རེད། ད་རིམ་པ་ཞིག་ཡོད་དུས་ད་རིམ་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ལབ་དུས། ད་དང་པོ་རྩ་བ་ཚུལ་ཁྲིམས་དེ་དཔེ་གལ་ཆེན་པོ་རེད། འདི་གསུང་གི་ཡོད་རེད། སངས་རྒྱས་ཀྱིས་རེད་བ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་དེ་འདྲ་གསུངས་ཡོད་བ། རྒྱུ་བ་ས་གཞི། རྒྱུ་བ་གང་ཡིན་མི་རྒྱུ་བ་ས་གཞི་དང་། རྒྱུ་བ་ནི་འགྲོ་བ་ཐམས་ཅད་ཀྱི་རྟེན་དེ་ས་གཞི་དེ་རེད་བ། དེ་ནང་བཞིན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་ད་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཡ་གི་ཕྱག་ཆེན་རྫོགས་ཆེན་བར་གྱི་ཉམས་ལེན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། ཁོ་གཞི་རྩ་འདྲ་བོ་རྨང་གཞི་འདྲ་བོ་དེ་གང་གིས་བཏིང་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་ཚུལ་ཁྲིམས་རྣམ་པར་དག་པ་རེད་བ། ཚུལ་ཁྲིམས་ཀྱི་རྨང་གཞི་དེ་ཡག་པོ་ཅིག་བཏིང་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱི་ཚུལ་ཁྲིམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་ཡོད་རེད། རེད་བ། དེ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་དགོས་རེད་བ། ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་མ་ཐུབ་པ་ཡིན་ན། དེ་ནི་ང་ཚོས་ཆོས་ག་རེ་ཡིན་ན་ཡང་དེ་ནི་ཡག་པོ་ཅིག་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད། རེད་བ། དཔེར་ན་ང་རང་ཚོ་དེ་འདྲའི་ཅིག་བསམ་བློ་བཏང་ན་ཡང་དེ་གོ་བདེ་བོ་ཡོང་གི་རེད་དྲན་གྱི་འདུག་དཔེ་བཞག་པ་ཡིན་ན་ད་ང་ཚོ་བཤད་གྲྭ་ཡིན་ན་ཡང་རེད། སྒྲུབ་གྲྭ་ཡིན་ན་ཡང་རེད། ད་ཆོས་ཀྱི་སྐད་ཆ་མ་ཡིན་ན་ཡང་ང་རང་ཚོ་འཇིག་རྟེན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་སྨན་ཁང་ཡིན་ན་ཡང་རེད། སློབ་གྲྭ་ཡིན་ན་རེད། ག་རེ་ཡིན་ན་ཡང་དེ་ལ་སྒྲིག་འཛུགས་ཡག་པོ་ཅིག་དཔེ་དགོས་ཀྱི་འདུག་བ། མ་རེད་པས། སྒྲིག་འཛུགས་ཡག་པོ་ཅིག་མེད་ན་དེ་ནི་ཁོ་སྨན་ཁང་ཡིན་ན་ཡང་ཡར་རྒྱས་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་སྨན་ཁང་དེ་ལ་སྒྲིག་འཛུགས་ཡག་པོ་རྩ་ནས་མི་འདུག་ཁྲིམས་རྩ་ནས་མི་འདུག་གང་བྱུང་མང་བྱུང་རེད་ཤག་གང་དྲན་དྲན་རེད་ཤག་རེད་བ། མི་རེ་རེ་གཉིས་རེ་ག་རེ་བྱེད་བྱེད་རེད་བ། དེ་འདྲའི་འདྲ་བོ་ཁོ་ཆགས་བསྡད་ཡོད་ན་དེ་སྨན་ཁང་དེ་རྩ་ནས་ཡར་རྒྱས་འགྲོ་གི་མི་འདུག་རེད་བ། སྒྲིག་འཛུགས་དཔེ་ཡག་པོ་ཡོད་པ་ཡིན་ན་ཨ་ནི་སྨན་ཁང་དེ་དཔེ་ཡར་རྒྱས་ཡང་དག་པ་ཞིག་ཆགས་འགྲོ་གི་འདུག་བ། ད་གཅིག་པ་རེད། སློབ་གྲྭ་ཡང་དེ་ནང་བཞིན་རེད། སློབ་གྲྭ་སྒྲིག་འཛུགས་ག་ཚད་ཡག་པོ་ཡོད་པ་ཡིན་ན་ད་དེ་སློབ་གྲྭ་དེ་དཔེ་མི་ཚེ་ད་ཡར་རྒྱས་འགྲོ་གི་རེད། ཁོ་ཤེས་ཡོན་རེད། གང་ཅིའི་ཐད་ནས་དཔེ་ཕུན་སུམ་ཚོགས་པ་ཡག་པོ་ཆགས་ཀྱི་འདུག་བ། ཁོ་སྒྲིག་འཛུགས་ཡག་པོ་ཡོད་པ་ཡིན་ན། དེ་ནང་བཞིན་ད་ང་ཚོའི་བཤད་གྲྭ་དང་སྒྲུབ་གྲྭ་ཡང་དེ་ག་རང་རེད་བསྡད་ཡོད་རེད། རེད་བ། དེ་ནི་བཤད་གྲྭ་དེ་ལ་སྒྲིག་འཛུགས་ཡག་པོ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོའི་བཤད་གྲྭ་གི་ད་ནང་ལ་ཡང་རྒྱུན་དུ་ཤུགས་རྒྱབ་བསྡད་ཡས་ཀྱི་ཀློག་པ་ཐོས་བསམ་གྱི་འཁོར་ལོ་དེ་ཡར་རྒྱས་ཞེ་དྲག་འགྲོ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནི་བཤད་གྲྭ་གི་སྒྲིག་འཛུགས་དེ་དཔེ་བརྟན་པོ་ཡག་པོ་ད་སྐྱོན་གྱི་དྲི་མས་མ་གོས་པ་ཟེར་དགོས་རེད་བ། དཔེ་ཡག་པོ་ཅིག་སྒྲིག་འཛུགས་དེ་ཡག་པོ་ཅིག་སྤུས་དག་ཅིག་གནས་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀློག་པ་ཐོས་བསམ་གྱི་འཁོར་ལོ་དེ་ཚོ་དཔེ་མི་ཚེ་གི་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་རེད། རེད་བ། སྒྲུབ་ཁང་ཡང་དེ་ག་རང་རེད། སྒྲུབ་ཁང་ནང་ལ་སྒྲིག་འཛུགས་ཡག་པོ་མེད་ན་སྒྲུབ་པ་ཉམས་ལེན་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད། སྒྲིག་འཛུགས་ཡག་པོ་ཡོད་པ་ཡིན་ན་སྒྲུབ་པ་ཉམས་ལེན་དཔེ་ཡག་པོ་ཡོང་ཐུབ་ཀྱི་ཡོད་རེད། རེད་བ། བྱས་ཙང་སྒྲིག་འཛུགས་འདྲ་བོ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་རང་ཚོའི་བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཅིག་ཆགས་བསྡད་འདུག་བ། དེ་སྒྲིག་འཛུགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ང་རང་གིས་འདུག་སེ་བལྟས་པ་ཡིན་ན། རེད་བ། སྔོན་མ་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་ལོ་རྒྱུས་ཅིག་ཡོད་རེད། དེ་ཕལ་ཆེར་ད་དེ་དང་དེ་འབྲེལ་ཆགས་པོ་འདྲ་བོ་ཞིག་རེད། དགེ་སློང་རྒྱལ་བུ་ནོར་ཟེར་མཁན་ཅིག་ཡོད་རེད་བ། དགེ་སློང་རྒྱལ་བུ་ནོར། ད་ལྟ་ལྷག་མ་13གྱི་ནང་ནས། བར་མཚམས་སྤྱོད་པ་ག་རེ། གཞི་མེད་སྐུར་འདེབས་ལྷག་མ་དང་བར་མཚམས་སྐུར་འདེབས་ལྷག་མ་ཡོད་བ། དེའི་གླེང་གཞིའི་སྐབས་སུ་ལ་དགེ་སློང་རྒྱལ་བུ་ནོར་གྱི་རྣམ་ཐར་དེ་ཡོང་གི་ཡོད་རེད། ད་དགེ་སློང་རྒྱལ་བུ་ནོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམིགས་བསལ་ག་རེ་བསྐོས་རེད་ཟེར་དུས། དགེ་འདུན་པ་དེ་ཚོ་ལ་བཞུགས་ས་གྲ་སྒྲིག་བྱེད་མཁན། ད་གནས་མལ་སྟོབ་པ་པོ་ཟེར་གྱི་འདུག་བ། འོ་བཞུགས་ས་གྲ་སྒྲིག་བྱེད་མཁན་ཡར་མར་ད་ཅིག་གཉེར་པ་འདྲ་བོ་ཟེར་དགོས་རེད། ད་གནས་མལ་སྟོབ་པ་པོ་འདུག་སེ་བསྐོས་པ་རེད་ལབ་ཀྱི་ཡོད་རེད། དེ་ནས་དགེ་སློང་རྒྱལ་བུ་ནོར་དེ་ཁོ་གནས་མལ་སྟོབ་པ་པོ་བསྐོ་བ་ནས་བཟུང་སྟེ། ཨ་ནི་དགེ་འདུན་པ་དེ་ཚོ་གི་ ཀློག་པ་ཐོས་བསམ་གྱི་འཁོར་ལོ་ཡིན་ན་ཡང་རེད། སྤོང་བ་བསམ་གཏན་གྱི་འཁོར་ལོ་ཡིན་ན་ཡང་རེད། དེ་ཚོ་ཚང་མ་དཔེ་དབྱར་གྱི་ཆུ་བོ་ནང་བཞིན། ཟླ་བ་ཡར་གྱི་ངོ་ནང་བཞིན་དཔེ་མི་སྲིད་ཀྱི་ད་ཡར་རྒྱས་ཕྱིན་པ་རེད་ཟེར་བ། དགེ་སློང་རྒྱལ་བུ་ནོར་གྱི་སྔོན་ལ་ད་གནས་མ་བུ་སྡུད་པ་པོ་བཀོད་ད་བཀོད་ཡོད་རེད་བ། ཡིན་ན་དེའི་སྐབས་སུ་ཨ་ནི་དགེ་འདུན་པ་དེ་ཚོའི་ཀློག་པ་ཐོས་བསམ་ཡིན་ན་རེད། སྤོང་བ་བསམ་གཏན་ཡིན་ན་རེད། གང་ཅིའི་ཐད་ནས་ཞེ་དྲག་ཡར་རྒྱས་ཆགས་ཐུབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དགེ་སློང་རྒྱལ་བུ་ནོར་དེ་ཁོང་དཔེ་མི་སྲིད་ཐབས་མཁས་པ་རེད་འདུག་བ། ཁོ་ཐབས་མཁས་པ་ཡིན་དུས་ཁོ་རང་གིས་དཔེ་མི་སྲིད་ཀྱི་སྒྲིག་འཛུགས་བཟོས་རེད་ད། ཁྲིམས་བཟོས་རེད། ཁོང་གིས་སྒྲིག་འཛུགས་ག་རེ་གཙོ་བོ་ག་རེ་བཟོས་གནང་ཡོད་རེད་ཟེར་དུས། དེ་ནི་ཀློག་པ་ཐོས་བསམ་ལ་གཙོ་བོ་འབད་བརྩོན་གནང་མཁན་དེ་ཚོ་ཕྱོགས་གཅིག་ལ་བཞག་རེད་བ། སྤོང་བ་བསམ་གཏན་གྱི་ཉམས་ལེན་གཙོ་བོ་ཤུགས་ཆེན་པོ་གནང་མཁན་དེ་ཚོ་ཕྱོགས་གཅིག་ལ་བཞག་དེ་ཙམ་དུ་མ་ཟད། དེ་ནི་དགེ་འདུན་པ་དེ་ཚོ་ཕེབས་ཡོང་དུས་ནས་ཀྱང་ཁོ་བསླབ་པ་རྒན་རིམ་བཞིན་དུ་ཟེར་ན་ཡང་རེད། ད་གང་ལྟར་ཁོ་ཐེངས་དང་པོ་ཕེབས་མཁན་དེ་ཚོ་ད་སྐུ་མགྲོན་གསར་པ་གསར་པ་དེ་ཚོ་ལ་དམིགས་བསལ་གྱི་ད་ཁོང་གིས་ཡང་གྲ་སྒྲིག་བྱེད་སྟངས་ཁ་ཁ་ཡོད་རེད། རེད་བ། ཕེབས་ནས་ཞག་མ་ཁ་ཤས་འགྲོ་ཚར་ན་ཡང་དེ་ལ་དཔག་པའི་གི་ཁོང་གི་གྲ་སྒྲིག་བྱེད་སྟངས་ཁ་ཁ་ཡོད་རེད། ད་གང་ལྟར་ཁོ་རང་ཁོ་རང་གི་དཔེ་སྒྲིག་འཛུགས་ཡག་པོ་ཞིག་བཟོས་ནས་དེ་ནི་ཁོང་གིས་འདུག་དགེ་འདུན་པ་དེ་ཚོ་ལ་གནས་མལ་གྲ་སྒྲིག་འདུག་གནང་ཡོང་དུས། ཨ་ནི་དགེ་འདུན་པ་དེ་ཚོ་ཀློག་པ་ཐོས་བསམ་བྱེད་མཁན་ཆ་ཚང་མཉམ་དུ་ཡོད་དུས་ཀློག་པ་ཐོས་བསམ་དཔེ་ཡར་རྒྱས་ཕྱིན་པ་རེད། རེད་བ། སྤོང་བ་བསམ་གཏན་བྱེད་མཁན་ཆ་ཚང་ཁོ་མཉམ་དུ་ཡོད་དུས་ཨ་ནི་དེ་འདྲས་ཡིན་དུས་དེ་ནི་སྤོང་བ་བསམ་གཏན་ཡིན་ན་ཡང་དཔེ་ཡར་རྒྱས་ཕྱིན། འོ་ད་དེ་འདྲའི་ལོ་རྒྱུས་ཡོད་རེད། རེད་བ། བྱས་ཙང་དེའི་དོན་དག་ག་ལབ་ཀྱི་ཡོད་རེད་ཟེར་དུས་ད་ང་རང་ཚོ་རྒྱུན་དུ་སྒྲིག་འཛུགས་ཟེར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་དེ་ནི་ཁྱེད་རྣམ་པ་ཚོས་ཅིག་སྒྲིག་གི་ནང་ལ་ད་སྒྲིག་ལ་འགྲོ་མཁན་ཟེར་བ་རེད་བ། སྒྲིག་དངོས་སུ་ལག་ལེན་བསྟར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ད་སོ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 ་གི་སྒྲིག་དེ་སྒྲིག་འཛུགས་དེ་དཔེ་རྩ་ཆེན་བརྩི་དགོས་རེད། རེད་བ། དེ་དཔེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་ནི་དེ་རྩ་ཆེན་པོ་དེ་ཡང་དེ་ནི་ཡ་གི་སྒྲིག་གཟིགས་རྟོག་གནང་མཁན་དེ་ཚོ་གི་ཡིན་ན་ཡང་གལ་ཆེན་པོ་ཅིག་བརྩི། རྩ་ཆེན་པོ་ཅིག་བརྩི། སྒྲིག་ལ་ཞུགས་མཁན་དེ་ཚོ་གི་ཡིན་ན་ཡང་ཡིན་པ་ཡིན་ན་ཡང་དེ་གལ་ཆེན་ཅིག་རྩ་ཆེན་ཅིག་བརྩི་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་རང་ཚོའི་གི་ད་སྒྲིག་གཞི་དེ་དཔེ་བརྟན་པོ་གསར་བ་དེ་ནི་ཡར་རྒྱས་ཅན་རེད་བ། དཔེ་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། རེད་བ། གང་ནས་མ་གཟིགས་རྟོག་གནང་མཁན་དེ་ཚོ་གི་ཞེ་དྲག་ཨ་ནི་དཔེ་རྩ་ཆེན་གལ་ཆེན་མ་བརྩིས་སྣང་མེད་འདྲ་བོ་ཅིག་བཏང་བ་ཡིན་ན་ཡང་ང་ཚོའི་སྒྲིག་འཛུགས་དེ་འཐུས་ཤོར་འགྲོ་གི་ཡོད་རེད། རེད་བ། སྒྲིག་སྲུང་མཁན་དེ་ཚོ་གི་ངོས་ནས་ཡིན་ན་ཡང་ཞེ་དྲག་གལ་ཆེན་དོན་ཆེན་ཅིག་མ་བརྩིས་པ་ཡིན་ན་ཨ་ནི་སྒྲིག་ལྟ་མཁན་ཡིན་ན་ཡང་ཁོ་མི་རེད་བ། མི་ཤིང་མ་རེད་བ། དེ་ནི་ཉོབ་ཡོང་ཡ་ཡོད་རེད། དཀའ་ལས་ཁག་འགྲོ་ཡ་ཡོད་རེད། སོ་སོ་སྐྱེ་བོ་ཡིན་དུས་དཔེ་དཀའ་ལས་ཁག་པོ་ཡོད་རེད། ང་རང་ཚོའི་ནམ་རྒྱུན་ལས་ཀ་ནང་ནས་ཀྱང་ལས་ཀ་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ལབ་ན་ད་མང་ཆེ་ཧ་གོ་གི་རེད། ཆོས་ཁྲིམས་པ་ཟེར་དེ་དཔེ་དཀའ་ལས་ཡོད་རེད་ད། ཚང་མ་དེ་ལ་སྐད་ཤོར་གི་ཡོད་རེད། ག་དུས་ཚར་འོང་དྲན་གི་འདུག་བ། ད་ཆོས་ཁྲིམས་པ་ཅིག་བསྐོ་ཡོང་ན་ད་དེ་དཔེ་མི་སྲིད་དཀའ་ལས་ཡོད། ད་ང་ཚོ་ལ་ད་དཀའ་ལས་ཡོད་དང་ཡོད། མགོན་པོ་ཀླུ་སྒྲུབ་ཡང་དཔེ་ཆོས་ཁྲིམས་པའི་གི་ཕྱག་ལས་དེ་ལ་འུ་ཐུག་ནས་དེ་ནས་སྨོན་ལམ་སྐྱོན་བཞིན་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་སྐྱོན་ཡོད་རེད་ད། དགེ་བསྐོས་གཙང་ཆར་བ་དང་དམ་བསྒྲགས་དང་། དགེ་འདུན་ལས་བྱེད་རྣམས་སུ་བདག་མ་སྐྱེས་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་སྐྱོན་བཞིན་ཡོད་རེད། མཁྱེན་སོང་ང་། བྱས་ཙང་། ཁོང་གིས་དེ་འདྲའི་སྨོན་ལམ་སྐྱོན་དགོས་པའི་རྒྱུ་མཚན་ཡོད་རེད་མ་རེད། གང་ཡིན་ཟེར་ན། དགེ་འདུན་པའི་སྒྲིག་གཟིགས་རྟོག་གནང་དགོས་འདུག་དཔེ་འོ་བརྒྱལ་ཆེན་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་ང་ཚོའི་གི་སྒྲིག་གཟིགས་རྟོག་གནང་མཁན་དེ་ཚོ་ལ་དཔེ་བཀའ་དྲིན་རྗེས་སུ་དྲན་པ་རེད། ཁོ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ད། རེད་བ། ང་རང་ཚོའི་བཤད་གྲྭ་སྤྱི་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་རེད། གང་ཟག་སོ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 ་སྒེར་ལ་ཡིན་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་ཁ་སང་སྔོན་མ་ཡང་ཞུས་ཡིན་པ། དེ་ནི་ཁྱེད་རྣམ་པ་ཚོ་དཔེར་ན་ཕྱག་དཔེ་གཟིགས་མཁན་བཤད་གྲྭ་བ་དེ་ཚོ་ཡིན་ན། དེ་ནི་ད་ལྟ་བཤད་གྲྭ་བཞུགས་ཚེ་རིང་ལ་དངོས་གནས་ཁྱེད་རྣམ་པ་ཚོའི་བཀའ་དྲིན་ཆེ་ཤོས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སོ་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 ལ་ཡང་དེ་ནི་ཕྱག་དཔེ་ཁྲིད་གནང་མཁན་མཁན་སློབ་དགེ་བའི་བཤེས་གཉེན་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། རེད་བ། དེ་ནས་བཀའ་དྲིན་ཆེན་པོ་གཅིག་ག་རེ་རེད་ཟེར་བ་ཡིན་ན། དེ་ནི་སྒྲིག་གཟིགས་རྟོག་གནང་མཁན་ད་ལས་ཐོག་མཁན་པོ་རེད། ཆོས་ཁྲིམས་པ་རེད། ད་གང་ལྟར་ཅིག་ད་ང་ཚོ་ནམ་རྒྱུན་ཇུས་གཏོགས་བྱེད་མཁན་ཟེར་གྱི་ཡོད་པ། དེ་ཚིག་དེ་ཡག་པོ་རང་མི་འདུག་ཨ། འོ་ད་དེ་དཔེ་མི་སྲིད་ཡག་པོ་རེད། དངོས་གནས་བྱས་ན་བཀའ་དྲིན་ཆེན་པོ་ཞེ་པོ་རེད། རེད་བ། དེ་ཚོ་ལ་ཐུགས་རྗེ་ཆེ། ཁྱེད་དེ་འདྲའི་གནང་གི་འདུག་དཔེ་ཐུགས་རྗེ་ཆེ། ང་ལ་དེ་འདྲ་དེ་འདྲ་ལབ་སོང་། ཁྱེད་ཀྱིས་ང་ལ་ངེད་ཀྱི་སྐྱོན་ནོར་འཁྲུལ་དེ་ཚོ་དེ་འདྲ་དེ་འདྲ་མཛུབ་བཙུགས་བྱས་སོང་། མཛུབ་མོའི་ཐོག་ནས་ལམ་སྟོན་གནང་སོང་། དཔེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་འདྲ་ལབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་ཡ། ད་སྐད་ཆ་མང་པོ་འཕྲོས་མ་འཕྲོས་པ་བྱས། ད་མདོར་བསྡུས་ན། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་དུས། ད་ཚུལ་ཁྲིམས་ཟེར་དེ་ད་ཆ་ཚང་གི་གཞི་རྩ་འདྲ་བོ་ཆགས་བསྡད་ཡོད་རེད། དེ་དཔེ་གལ་ཆེན་པོ་རེད་གསུངས་ཡོད་རེད། ད་ཚུལ་ཁྲིམས་དེ་གསུང་དུས་སྐབས་སུ་ལ་ཡ་ད་ག་འདྲ་བྱས་ནས་གསུང་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ནི་སངས་རྒྱས་ཀྱི་མདོའི་ནང་ལ་ཡ་བསླབ་པ་སྲུང་བའི་ཐབས་ལྔ་ཟེར་ཡོད་རེད་བ། མ་རེད་པས། བསླབ་པ་སྲུང་བའི་ཐབས་ལྔ་ཟེར་ཡོང་གི་ཡོད་རེད། དེ་ནས་བསླབ་པ་སྲུང་བའི་ཐབས་ལྔ་དེ་ད་ག་རེ་རེད་ལབ་པ་ཡིན་ན། ད་དང་པོ་དེ་ཕྱི་ཡི་རྐྱེན་གང་ཟག་གཞན་ལ་བརྟེན་ནས་སྲུང་བ་རེད་བ། གཉིས་པ་དེ་ནང་གི་རྒྱུ་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་སྲུང་བ། ཨ་ནི་གསུམ་པ་དེ་ལ་སྤང་བྱ་མི་མཐུན་པའི་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ། བཞི་པ་དེ་ལ་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ། ལྔ་པ་དེ་ལ་བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ། འོ་ད་དེ་འདྲས་བྱས་ནས་བསླབ་པ་སྲུང་བའི་ཐབས་ལྔ་གསུངས་ཡོད་རེད། སངས་རྒྱས་ཀྱིས་དེ་འདྲས་གསུངས་ཡོད་རེད། དེ་ང་རང་ཚོ་གང་ཟག་ལས་དང་པོ་བ་ཞིག་གིས་ད་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་བསྟུན་ནས་དེ་དང་མཐུན་པ་ཞིག་གསུངས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། རེད་བ། ད་འདི་ཡིན་དུས་ད་ང་ཚོ་ལ་ད་དང་པོ་ག་རེ་དགོས་ཀྱི་འདུག་ཟེར་ན། བསླབ་པ་སྲུང་བའི་ཐབས་ལྔ་གི་ནང་ནས་ཕྱི་ཡི་རྐྱེན་གང་ཟག་གཞན་ལ་བརྟེན་ཏེ་སྲུང་དགོས་ཀྱི་ཡོད་རེད་གསུང་གི་འདུག་བ། ད་འདི་གང་ཟག་གཞན་འདི་ངོས་བཟུང་བ་ཡིན་ན་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སོ་སོ་ལ་ཡ་དེ་ནི་ཅིག་འདུལ་བའི་སྡེ་སྣོད་རེད། སྤྱི་བཏང་གི་ད་དམ་པའི་ཆོས་ཀྱི་ལམ་སྟོན་བཀའ་སློབ་ལམ་སྟོན་རེད། དེ་ཚོ་གནང་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་རག་ལས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཚོས་ཀྱི་ལམ་སྟོན་ཡག་པོ་མ་བྱས་པ་ཡིན་ན་ངས་ཀྱི་ཧ་གོ་གི་མ་རེད་བ། དེ་ནི་ཁོང་རྣམ་པ་ཚོས་ཀྱི་དེ་ནི་འདུག་སེ་མར་བཀའ་ཆོས་གསུང་ལམ་སྟོན་གནང་བཀའ་སློབ་གནང་དེ་འདྲ་བྱས་ཡོང་དུས་དེ་གི་དེ་ནི་ང་རང་གི་ད་སྔོན་མ་མི་ཤེས་པའི་གི་ད་རྨོངས་པའི་མུན་པ་འདྲ་བོ་ཞིག་ཕར་བསལ་ནས་ཨ་ནི་ད་ཅིག་ག་ལ་རེད། ཁོ་བ་ཤེས་རབ་ཅིག་རྒྱུད་ལ་སྐྱེ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཕྱི་ཡི་རྐྱེན་གང་ཟག་གཞན་ཟེར་དེ་ད་བླ་མ་དགེ་བའི་བཤེས་གཉེན་ལ་ཡང་གོ་ན་འགྲིག་གི་ཡོད་རེད། དེ་ནས་གཉིས་པ་འདི་ག་རེ་རེད་ཟེར་དུས་ད་སོ་སོ་གི་དངོས་གནས་དྲང་གནས་ཅིག་ཚུལ་ཁྲིམས་སྲུང་ད་དམ་པའི་ཆོས་ཉམས་ལེན་བྱེད་དུས་ད་དམ་པའི་ཆོས་ཀྱི་བསྟི་གནས་འདི་ལ་སྒྲིག་འཛུགས་ཅིག་ཡོད་རེད་བ། སྒྲིག་འཛུགས་ཅིག་ཡོད་རེད་བ། དེ་ཚོ་གཟིགས་རྟོག་གནང་མཁན་གྱི་དེ་ནི་ད་ཆོས་ཁྲིམས་པ་རེད། དེ་ཚོ་ཚང་མ་ཡང་དངོས་གནས་དྲང་གནས་ང་རང་དགེ་བའི་བཤེས་གཉེན་ཆགས་བསྡད་ཡོད་རེད། དགེ་བའི་བཤེས་གཉེན་ཟེར་དེ་ཡིན་གཅིག་མིན་གཅིག་དཔེ་ཆ་སྒང་གི་ཡི་གེ་ངོ་སྤྲོད་ཡི་གེ་རང་ཁྲིད་དགོས་པའི་ཁྱབ་པ་ཡོད་མ་རེད་ད། རེད་བ། དཔེར་ན་ང་ཚོ་ཆོས་ཁྲིམས་པ་རེད། ལས་ཐོག་མཁན་པོ་གིས་ཁྱོད་དེ་འདྲས་མ་བྱེད། ཁྱོད་དེ་འདྲས་བྱེད། ཨ་ནི་སྤང་བྱ་དང་བླང་བྱའི་གི་བླང་དོར་གྱི་བཀའ་སློབ་ཅིག་གནང་གི་འདུག་ན། ཡི་གེ་སྒང་ལ་དཔེ་ཆ་ཡི་གེ་སྒང་ནས་ཁྲིད་ཀྱི་མི་འདུག་སྟེ་ངོ་མ་དཔེ་ཆ་ཁོས་ཁྲིད་ཀྱི་ཡོད་རེད། རེད་བ། དེ་དཔེ་ཆའི་ནང་ལ་འདི་གསུངས་བྱས་ཡོད་རེད་བ། མ་རེད་པས། དཔེ་ཆའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་དགེ་བ་རེད། འདི་སྡིག་པ་རེད། འདི་བྱས་ཡོད་མ་རེད། འདི་བྱེད་དགོས་རེད། དེ་འདྲས་རྐྱང་རྐྱང་གསུངས་བྱས་འདུག་བ། བྱས་ཙང་འདི་དཔེ་ཆ་སྐད་ཆ་མ་ཡིན་པ་ཁོ་རང་གི་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཁྱོད་རང་དེ་འདྲས་མ་བྱེད། དེ་ཁྱོད་རང་ནོར་འཁྲུལ་རེད། ད་དུང་དཔེ་ཆོས་ནང་ནས་ཆོས་ཟབ་ཤོས་དེ་ཆོས་ཁྲིམས་པ་དང་ལས་ཐོག་མཁན་པོ་དང་ད་སྒྲིག་གཟིགས་རྟོག་གནང་མཁན་དེ་ཚོ་གིས་ཆོས་ནང་ནས་ཀྱི་ཆོས་ཐད་ཀར་ཐད་ཀར་ཐད་ཀར་མཁྱེན་སོང་ང་། རྒན་མོ་མཛུབ་ཚུགས་འདྲ་བ་བྱས་ནས་ད་སོ་སོ་ལ་ཡ་ཆོས་ཀྱི་བློ་སྐྱེད་དེ་འདྲས་གནང་གི་ཡོད་རེད། བྱས་ཙང་དེ་ཚོ་ག་རེ་རེད་ཟེར་དུས་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་འདྲ་ཡིན་དུས་ད་དེ་ཚོ་ལ་བརྟེན་ནས་ཨ་ནི་ང་རང་གིས་ད་འདུག་སོ་སོའི་སྐྱོན་ངོ་ཤེས་པ་ཅིག་བྱས། དེ་ནས་ཡོན་ཏན་ངོ་ཤེས་པ་ཅིག་བྱས། དེ་འདྲ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། མཁྱེན་སོང་ང་། ཕྱི་ཡི་རྐྱེན་གང་ཟག་གཞན་ལ་བརྟེན་ནས་སྲུང་བ་ཟེར་དེ་འདྲ་རེད། ད་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། གང་ཟག་གཞན་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་ཡང་ཆ་རྐྱེན་ཞིག་ཚང་དགོས་ཀྱི་འདུག་རེད་བ། སོ་སོའི་ངོས་ནས་ཆ་རྐྱེན་ཞིག་ཚང་དགོས་པ་ཡིན་དུས་ཨ་ནི་ཐབས་གཉིས་པ་དེ་ལ་ག་རེ་རེད་ཟེར་ན། ནང་གི་རྒྱུ་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་སྲུང་བ་ཟེར་ལབ་ཀྱི་འདུག་བ། མ་རེད་པས། ད་ནང་གི་རྒྱུ་བསམ་པ་ཕུན་སུམ་ཚོགས་པ་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ཨ་ནི་སོ་སོའི་གི་ད་སེམས་ནང་ནས་ཀུན་སློང་དཔེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། རེད་བ། ཀུན་སློང་དེ་ཡང་ཨ་ནི་ཅིག་ད་ཡག་ཤོས་དེ་འཇིག་རྟེན་གྱི་ད་ཆོས་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་དེ་འདྲས་རྩ་ནས་མ་འདྲེས་པ་རེད་བ། དེ་ནས་ཅིག་ཐར་པ་རང་དོན་དུ་གཉེར་བའི་གི་ཀུན་སློང་ཡག་པོ་ཞིག་དགོས་ཀྱི་ཡོད་རེད། རེད་བ། ཐར་པ་དོན་གཉེར་གྱི་ཀུན་སློང་ཞིག་དགོས་ཀྱི་ཡོད་རེད། ང་རང་ཚོའི་ཚུལ་ཁྲིམས་དེ་ཡང་ད་ངེས་འབྱུང་ཚུལ་ཁྲིམས་ཡིན་གསུང་གི་ཡོད་རེད་བ། འདུལ་བ་མདོ་རྩ་བ་ཐོག་མ་དབུ་བཙུགས་ཡོང་དུས་ནས་ཀྱང་ག་རེ་ཡོད་རེད་ཟེར་ལབ་ན། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་དགེ་འདུན་ཐམས་ཅད་འདུས་པ་ཆ་ལུགས་འདི་བཞིན་དུ་བྱས། རྒན་རིང་ལ་ཕྱག་འཚལ་ཏེ་ཐལ་མོ་སྦྱར་ཏེ་ཙོག་ཙོག་པོ་གསོལ་བ་བཏབ་པར་གྱུར་པ་གསུམ་དང་དེ་འདྲ་ཅིག་མར་འདོན་ཡོང་གི་ཡོད་བ། མདོ་རྩ་བ་ཚིག་དང་པོ་ཁོ་རང་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ད་རྩ་བའི་ཀུན་སློང་དེ་ངེས་འབྱུང་གི་ཀུན་སློང་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། རེད་བ། ད་ངེས་འབྱུང་གི་ཀུན་སློང་གཙང་མ་གཙང་རྐྱང་ཅིག་བཅོས་མ་མ་ཡིན་པ་རང་མ་བྱུང་ན་ཡང་ང་ཚོ་ངེས་འབྱུང་སྤུ་སུ་ཟེར་གྱི་ཡོད་བ། དེ་ཡོད་དགོས་རེད། ད་ཡིན་གཅིག་མིན་གཅིག་ངེས་འབྱུང་སྤུ་སུ་ཟེར་དུས་ཁ་ཐུག་ཁ་ཐུག་གནས་སྐབས་གནས་སྐབས་ལ་ངེས་འབྱུང་ཅིག་སྐྱེ་ཡོང་ཡ་ཅིག་ཡོད་རེད་བ། འོ་ད་དེ་ལ་ངེས་འབྱུང་སྤུ་སུ་ཟེར་གྱི་འདུག་ཁོ་བརྟན་པོ་ཞེ་དྲག་ཡོད་མ་རེད། ད་ལྟ་སྐྱེ་ཡང་ཏོག་ཙམ་ལ་བརླག་འགྲོ་གི་རེད། སང་ཉིན་སྐྱེ་ཡང་བརླག་འགྲོ་གི་རེད། ད་ཡིན་ན་ཡང་དེ་སྤུ་སུ་དེ་དགོས་ཀྱི་ཡོད་རེད། རེད་བ། ངེས་འབྱུང་སྤུ་སུ་སྐྱེ་གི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 ་ངེས་འབྱུང་སྤུ་སུ་དེ་ཕར་བྱང་ནས་དེ་ནི་ད་བཅོས་མ་མ་ཡིན་པ་ཆགས་དགོས་ཀྱི་ཡོད་རེད་བ། མ་རེད། དང་པོ་བཅོས་མ་བྱེད་ཀྱིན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 ་དེ་ནི་བཅོས་མ་དེ་མ་བཅོས་པ་ཆགས་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཆ་ཚང་གི་ད་ནང་གི་རྒྱུ་བསམ་པ་ཕུན་སུམ་ཚོགས་པ། ད་དངོས་གནས་དྲང་གནས་ད་ང་གྲྭ་པ་ བྱས་པ་དེ་ད་ལན་གྲྭ་པ་བྱེད་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་རེད། དེ་ཡིན་དུས་དངོས་གནས་ད་ང་རང་གི་མི་ཚེ་འདི་དོན་དང་ལྡན་པ་ཞིག་ཆོས་ཡང་དག་པ་ཞིག་སྒྲུབ་ཀྱི་ཡིན་ཟེར་བ། ཨ་ནི་ཆོས་ཡང་དག་པ་དོན་དང་ལྡན་པ་ཞིག་སྒྲུབ་དགོས་དུས་ད་ཚུལ་ཁྲིམས་འདི་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་གི་ཡིན་བསམ་བསམ་ཞིག་རེད་བ། རྒྱུན་དུ་དེ་འདྲའི་དགོངས་པ་བཞེས་དགོས་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་དབྱར་གནས་ཚོགས་ཀྱི་ཡོད་རེད་བ། དེ་ནི་དེ་ཚེ་རིང་ལ་ད་ངས་དཔེ་མི་ཚེ་གི་གཟབ་གཟབ་བྱས་ནས་ད་དངོས་གནས་དྲང་གནས་ཅིག་དགྲ་བཅོམ་པ་ཐོབ་པ་ནང་བཞིན་ཞིག་བྱེད་ཀྱི་ཡིན་འདྲ་བོ་ཅིག་དགོངས་པ་བཞེས་ན་ཨ་ནི་དངོས་གནས་དྲང་གནས་ད་གང་ལྟར་ང་ཚོའི་སེམས་ཀྱི་ཀུན་སློང་འཁྱེར་སྟངས་དེ་ལ་དཔེ་ཤུགས་ཞེ་པོ་ཡོད་རེད་ལབ་ཀྱི་ཡོད་རེད། ཤུགས་རྐྱེན་ཞེ་པོ་སྤྲད་ཐུབ་ཀྱི་ཡོད་རེད། སེམས་ཀྱི་ཀུན་སློང་དེ་འཕེན་ཤུགས་ཟེར་དེ་དཔེ་ཤུགས་ཆེན་པོ་ཡོད་རེད་ཟེར་གྱི་འདུག་བ། རེད་བ། དེ་ནི་སེམས་ཀྱི་ནང་ནས་འཕེན་པ་དེ་ཞེ་དྲག་ཤུགས་ཆེན་པོ་ཅིག་བཏང་མ་ཐུབ་ན་དེ་ནི་གང་ག་ཡོང་ཐུབ་ཀྱི་མི་འདུག་རེད་བ། སེམས་ཀྱི་འཕེན་པ་དེ་དཔེ་ཤུགས་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན་དེ་ནི་དངོས་གནས་ང་རང་གི་ལག་ལེན་ཡང་ད་ཏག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 ་བསྟར་ཐུབ་ཀྱི་འདུག་ལག་ལེན་བསྟར་ཐུབ་པ་ཡོང་གི་ཡོད་རེད། རེད་བ། དཔེར་ན་ང་ཚོའི་སེམས་ཀྱི་འཕེན་པ་དེ་ངས་ཀྱི་དེ་ནི་ཕར་བར་དུ་མཆོང་གི་ཡིན་ད་ཟེར་ནས་འཕེན་པ་ཤུགས་ཆེན་པོ་ཞིག་བཏང་ན་ཁོ་ཅིག་ཨུ་ཚུགས་རྒྱག་ནས་ཅིག་མཆོང་དུས་མཚམས་མཚམས་ཨའུ་མཆོང་འགྲོ་གི་འདུག་བ་མ་རེད། འཕེན་པ་ཞེ་དྲག་མ་བཏང་བ་ཡིན་ན་དེ་ནི་ཞེ་དྲག་མཆོང་ཐུབ་ཀྱི་མ་རེད། དེ་ནང་བཞིན་རེད་བ། འོ་ད་དེ་ནང་བཞིན་གྱི་ད་ནམ་རྒྱུན་ད་སེམས་ནང་ལ་ཡང་ཅིག་སོ་སོའི་གི་ད་ཀུན་སློང་ཡག་པོ་ཞིག་སྐྱེས་ནས་འཕེན་པ་འཕེན་ཤུགས་ཡག་པོ་གནང་དགོས་དེ་དཔེ་གལ་ཆེན་པོ་རེད། འོ་ད་འདི་ག་རེ་རེད་ཟེར་ན་ནང་གི་རྒྱུ་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་བསྲུང་བ་ཟེར་བ། འདི་བྱས། དེ་ནས་གསུམ་པ་དེ་ད་སྤང་བྱ་མི་མཐུན་པའི་ཕྱོགས་ངོ་ཤེས་པའི་སྒོ་ནས་བསྲུང་བ་གསུང་གི་ཡོད་རེད་བ། ད་ནམ་རྒྱུན་ང་ཚོ་ཅིག་སྤང་བྱ་ག་རེ་ཡིན་བླང་བྱ་ག་རེ་ཡིན་ཞེ་དྲག་ངོ་མ་ཤེས་ནས་དེ་ནས་ད་དེ་འདྲ་ལྷག་འགྲོ་གི་ཡོད་རེད་བ། བྱས་ཙང་དེ་དཔེ་མི་སྲིད་ད་ང་ཚོ་གལ་ཆེན་པོ་རེད་རེད་བ། སྤང་བྱ་བླང་བྱ་གི་སྐོར་དེ་ཚོ་སློབ་སྦྱོང་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ང་ཚོའི་བཤད་གྲྭ་ལ་གཞུང་ཆེན་བཀའ་པོད་ལྔ་གཟིགས་དུས་སྐབས་སུ་ལ་སྐྱབས་རྗེ་རིན་པོ་ཆེ་གིས་དང་པོ་དབུ་མ་དང་ཕར་ཕྱིན་དེ་ཚོ་མ་གཟིགས་སྔོན་ནས་འདུལ་བ་དེ་གཟིགས་ཐུབ་ན་ཡག་པོ་འདུག་དེ་འདྲའི་བཀའ་སློབ་གནང་རེད། རེད་བ། ང་ཚོ་སྔོན་མ་བཤད་གྲྭ་གི་སློབ་ཚན་ལ་ཡང་སྔོན་མ་མ་རེད་ཕྱིས་སུ་རེད་བ། ད་གང་ལྟར་འདུལ་བ་དེ་སྔོན་ལ་གཟིགས་ན་ཡག་པོ་ཡོད་རེད། རིན་པོ་ཆེ་གིས་འདུག་བཀའ་སློབ་གནང་ཡོད་རེད། གང་ཡིན་ཟེར་ན། དེ་ནི་འདུལ་བ་དེ་སྔོན་ལ་མ་གཟིགས་པ་ཡིན་ན་རེད་བ། དེ་ནི་སྡོམ་པ་ཡོད་དུས་གང་ཟེར་ཅིག་དེ་ཅིག་ཆགས་འགྲོ་གི་འདུག་ཟེར་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་ད་འདུལ་བ་གཟིགས། དེ་ནི་ཡང་ད་གང་ལྟར་འདུལ་བའི་གི་ད་དགེ་སློང་རེད་དགེ་ཚུལ། སོ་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 གི་དེ་ནི་སྤང་བྱ་ག་རེ་རེད་བླང་བྱ་ག་རེ་རེད་ད་དེ་ཚོ་རྒྱུན་དུ་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད། རེད་བ། སྔོན་མ་སྔོན་མ་བོད་ལ་ཡ་སྐྱེ་དགུ་ཕྱོགས་ལ་མཁན་པོ་གཞན་དགའ་ཕེབས་རེད་གསུང་གི་འདུག་བ། སྔོན་མ་སྔོན་མ་གི་ལོ་རྒྱུས་རེད། ཨ་ནི་མཁན་པོ་གཞན་དགའ་དུ་ཕེབས་ཡོང་དུས་ཨ་ནི་གྲྭ་པ་ཅིག་ཡོད་རེད། ད་གྲྭ་པ་དེ་ཡ་ནི་ཁོ་མཁན་པོ་གཞན་དགའ་ཕེབས་ཡོད་པ་ཧ་གོ་ཡིན་ཟེར་བ། དེ་ནས་གྲྭ་པ་དེས་ད་མཁན་པོ་གཞན་དགའ་ལ་ཡ་དེ་རིང་ང་གསོལ་ཇ་ཞིག་བཀྱག་དགོས་འདུག་ཟེར་ནས་ཁོ་དཔེ་ཇ་ཞིམ་པོ་ཞིག་གྲ་སྒྲིག་བྱས། ད་ཁོ་ཡིན་གཅིག་མིན་གཅིག་མཁན་པོ་གཞན་དགའ་ལ་ད་གསོལ་ཇ་བཀྱག་དགོས་འདུག་ཟེར་ནས་འདུག་ཨ་ནི་ཁོ་མཁན་པོ་གཞན་དགའ་འདུག་ལམ་ཁ་ནས་ཕེབས་ཡོང་གི་ཡོད་ཟེར་བ། ཨ་ནི་ཁོ་དེ་ལ་ལམ་ཁ་བར་དུ་ཅིག་ལ་གསོལ་ཇ་ཞིག་འདུག་ཟེར་ནས་བསྡད་པ་རེད། ཇ་ཕུལ་དགོས་འདུག་ཨ་ནི་ཁོང་གིས་མཁན་པོ་གཞན་དགའ་ལ་འདུག་གསོལ་ཇ་ཕུལ་ཡིན་ཟེར་བ། ད་གསོལ་ཇ་ཕུལ་དུས་ཨ་ནི་མཁན་པོ་གཞན་དགའ་གིས་ཁོ་ལ་དྲི་བ་བཏང་རེད་ཟེར་གྱི་འདུག་བ། དྲི་བ་ག་རེ་བཏང་རེད་ཟེར་ན། སྤང་བྱ་ཟེར་ན་ག་རེ་རེད། བླང་བྱ་ཟེར་ན་ག་རེ་རེད། ཁོང་གིས་ད་བཀའ་འདྲི་གནང་ཡིན་ཟེར་བ། དེ་ལྟར་གྲྭ་པ་དེ་ད་སྤྱིར་བཏང་སློབ་སྦྱོང་རྩ་ནས་ཤེས་ཀྱི་ཡོད་མ་རེད་ཁོ། སློབ་སྦྱོང་རྩ་ནས་ཤེས་ཀྱི་ཡོད་མ་རེད། ཡིན་ན་ཁོ་དཔེ་ཁ་རྒྱག་པ་ཞེ་པོ་ཡོད་རེད་ད། ཁ་བདེ་པོ་ཞེ་པོ་ཅིག་ཡོད་རེད་ཁོ། ག་རེ་ཡིན་ན་ལབ་ཆོག་ཆོག་ཅིག་ཡོད་རེད་ཡོད་ཡིན་ཟེར་བ། དེ་ནི་ལམ་སང་ཁོས་ག་རེ་ཟེར་རེད་ཟེར་ན། ད་སྤང་བྱ་བླང་བྱ་ཧ་མ་གོ་ག་རེ་ཡོད་རེད་ཟེར་བ། སྤང་བྱ་ཟེར་ན་ཡ་སྤང་ཐང་ལ་ཡོད་རྒྱུ་གི་བྱ་དེ་ལ་བྱ་གོང་མ་སྲེག་ཟེར་གྱི་ཡོད་རེད། དེ་ལ་སྤང་བྱ་ཟེར་གྱི་རེད། བླང་བྱ་ཟེར་དུས་ཕར་ཤིང་ནགས་ནང་ལ་ཡོད་རྒྱུ་གི་ད་གླང་མའི་བྱ་ཡོད་རེད། དེ་ལ་བླང་བྱ་ཟེར་གྱི་རེད། འོ་ད་དེ་འདྲ་རེད། དེ་ནི་མཁན་པོ་གཞན་དགའ་གིས་འདུག་ཁོང་ལ་ཡ་འདུག་དཔེ་ཐུགས་འདྲ་ཞིག་ཕམ་འདུག་གཟིགས་ཡིན་ཟེར་བ། གཟིགས་དུས་སྐབས་སུ་ལ་ཡ། ད་མཁས་པ་ང་འདྲ་ཐུག་དུས་སྐབས་སུ་ལ་ད་ཅེས་ཟེར་དེ་ནས་ཁོ་འགྲོ་བྱས་ར་གཟིགས་འདུག་བ། དེ་འདྲ་བོ་ཆགས་ཀྱི་རེད། ད་ང་ཚོ་མཚམས་མཚམས་ལ་རེད་བ། རེད་བ། དངོས་གནས་སྤང་བྱ་ག་རེ་རེད། བླང་བྱ་ག་རེ་རེད། ད་དེ་ཚོ་ཡག་པོ་མཁྱེན་དགོས་ཡས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་བསླབ་པ་སྲུང་བའི་ཐབས་གསུམ་པ་དེ་ལ་ག་རེ་རེད་ཟེར་ན། ད་སྤང་བྱ་མི་མཐུན་པའི་ཕྱོགས་དེ་ཡག་པོ་ངོ་ཤེས་དགོས་རེད། ག་རེ་བྱས་ཆོག་གི་མ་རེད། ག་རེ་བྱས་ན་འགྲིག་གི་མ་རེད། དེ་ཚོ་ཡག་པོ་བྱས་ནས་མཁྱེན་ནས་དེ་ནི་ད་སོ་སོ་གིས་དེ་ནི་ད་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་ཀྱི་ཡོད། དེ་འདྲ་གསུངས་ཡོད་རེད། དེ་གསུམ་པ་དེ་བྱས། དེ་ནས་བཞི་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་བསྲུང་བ་ཟེར་གྱི་ཡོད་རེད་བ། ད་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་བསྲུང་ཟེར་དུས། ད་ང་ཚོ་གཙོ་བོ་བསླབ་པ་ཡོངས་སྦྱོང་གི་གཞི་དེ་ལ་གསུམ་ཡོད་རེད། ག་རེ་རེད་ཟེར་ན། གསོ་སྦྱོང་གི་གཞི། དབྱར་གནས་ཀྱི་གཞི། ད་དགག་དབྱེའི་གཞི། འོ་ད་འདི་གསུམ་དེ་ལག་ལེན་བསྟར་དགོས་ཡས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ནས་ཀྱང་ང་རང་ཚོའི་དགེ་འདུན་གྱི་སྡེ་དགོན་པ་གྲྭ་ཚང་ཟེར་ཡས་དེ་ལ་འདུལ་བ་གཞི་གསུམ་གྱི་ཕྱག་ལེན་ཡོད་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། དེ་ནས་འདུལ་བ་གཞི་གསུམ་གྱི་ཕྱག་ལེན་དེ་ཡང་དག་པ་ཅིག་མེད་པ་ཡིན་ན། ཨ་ནི་དགེ་འདུན་གྱི་སྡེ་དེ་ཡག་པོ་ཅིག་རྩ་ནས་དར་ཐུབ་ཀྱི་ཡོད་མ་རེད། དེ་ནས་འདུལ་བ་གཞི་གསུམ་གྱི་ཕྱག་ལེན་དེ་ཚོ་དཔེ་ཡང་དག་པ་ཅིག་གནས་ཡོད་ན། ཨ་ནི་དེ་ལ་ཡང་དགེ་འདུན་གྱི་སྡེ་དེ་ཡག་པོ་དར། དེ་ནས་སྤོང་བ་བསམ་གཏན་གྱི་འཁོར་ལོ་རེད། ཀློག་པ་ཐོས་བསམ་གྱི་འཁོར་ལོ་རེད། ཐམས་ཅད་ཕུན་སུམ་ཚོགས་པ། ཨ་ནི་དཔེ་གྲ་འགྲིག་པོ་ཡག་པོ་དེ་འདྲས་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོའི་དགེ་འདུན་གྱི་སྡེ་ལ་ཡ་འདུལ་བ་གཞི་གསུམ་གྱི་ཕྱག་ལེན་དེ་དཔེ་གལ་ཆེན་པོ་རེད། ད་དེའི་ནང་ནས་ད་ད་ལྟ་ང་ཚོ་ད་སྐབས་སུ་བབ་པ་ད་སང་ཉིན་ནས་ང་ཚོ་ག་རེ་གནང་གི་ཡོད་རེད་ཟེར་ན། ད་དབྱར་གནས་ཀྱི་གཞི་དེ་འདུག་སེ་ལག་ལེན་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ད་དབྱར་གནས་བསྡད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ད་ཕྱི་ལོགས་ལ་ཡར་ཕེབས་མར་ཕེབས་མ་བྱས་དེ་ག་རང་ཆགས་བསྡད་ཡོད་རེད། གཙོ་བོ་དེ་རེད། རེད་བ། ཕྱི་ལོགས་ལ་ཡར་མར་མང་པོ་ཅིག་ང་ཚོས་ཅིག་རྒྱུག་མཁན་ཅིག་ཡོད་རེད་བ། ད་དེ་ག་ཚོད་ཐུབ་ཐུབ་མཚམས་བཞག་དགོས་ཀྱི་ཡོད་རེད། དབྱར་གནས་སྐབས་སུ་ལ། སྔོན་མ་སྔོན་མ་སངས་རྒྱས་བཅོམ་ལྡན་འདས། ད་སངས་རྒྱས་ཁོང་རིགས་ད་སྤྱིར་བཏང་གི་སངས་རྒྱས་པ་ནས་བཟུང་སྟེ་དབྱར་གནས་བཞུགས་བསྡད་རེད་འདུག་བ། དབྱར་ཚེས་དབྱར་ཟླ་བ་གསུམ་གྱི་རིང་ལ་ཁོང་རིགས་སྒོམ་སྐྱོན་ཉམས་ལེན་གནང་བཞུགས་བསྡད་ཀྱི་ཡོད་ས་རེད། ད་དམིགས་བསལ་གྱི་ཁོ་དབྱར་གནས་བཅས་པ་གནང་མེད་པའི་མེད་ན་ཡང་རེད་བ། ཡིན་ན་ཡང་དེ་ནི་དགེ་འདུན་པ་དེ་ཚོ་ལ་དམིགས་བསལ་གྱི་ད་དབྱར་གནས་ཟླ་བ་གསུམ་བསྡད་དགོས་རེད་ཅེས་པ་དེ་འདྲས་གནང་མེད་དུས། ཨ་ནི་ཤཱཀྱའི་དགེ་སློང་དེ་ཚོ་ཡར་ཕེབས་ཕེབས་མར་ཕེབས་ཕེབས་དབྱར་ཁ་དེ་འདྲས་གནང་ཡོང་དུས། དེ་ནི་མུ་སྟེགས་པའི་དེ་ཚོ་གི་དཔེ་འཕྱ་ལད་རྒྱག་རེད་ཟེར་གྱི་ཡོད་རེད་བ། ད་ནང་པའི་དགེ་སྦྱོང་དེ་ཚོ་རྩ་ནས་མི་འདུག་ཐ་ན་བྱིའུ་ཁུག་རྟ་ཟེར་མཁན་དེ་ཡིན་ན་ཡང་ཁོ་དབྱར་ཁ་ཟླ་བ་གསུམ་བཞིའི་རིང་ལ་ཁོ་ཁ་ཚུབ་ཁོ་རང་ཚང་ནང་ལ་ཉལ་བསྡད་ཀྱི་རེད་ཟེར། བྱིའུ་ཁུག་རྟ་ཟེར་མཁན་དེ་ཡིན་ན་ཡང་རེད་བ། དེ་ཤཱཀྱའི་དགེ་སློང་དེ་ཚོ་དབྱར་ཁ་དེ་འདྲའི་འབུ་མང་པོ་ཡོད་དུས་ཡང་རྩ་ནས་ཡག་པོ་ཅིག་བཞུགས་རོགས་བྱེད་མི་འདུག་ཡར་ཕེབས་ཕེབས་མར་རྒྱུག་རྒྱུག་ཡར་རྒྱུག་རྒྱུག་བྱེད་ཀྱི་འདུག་ཨ་ནི་དཔེ་ཁ་བཏང་ནས་ཟེར་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་གཙོ་བོ་དགག་བྱ་གཙོ་བོ་འདི་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་ཡིན་གཅིག་མིན་གཅིག་དགེ་སློང་དེ་ཚོ་ད་དབྱར་ཁ་ཟླ་བ་གསུམ་གྱི་རིང་ལ་ཡིན་གཅིག་མིན་གཅིག་ས་གནས་གཅིག་ལ་ཡར་ད་བཞུགས་ཐུབ། བཞུགས་ནས་དེ་ནས་ད་སོ་སོའི་གི་ད་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་དེ་ཚོ་ཡར་རྒྱས་གཏང་དགོས་རེད་ཟེར། དེ་ནས་སངས་རྒྱས་ཀྱིས་ད་དབྱར་གནས་བཞུགས་དགོས་ཡས་ཁྲིམས་ཟེར་བ་རེད་བ། ད་བཅས་པ་དེ་དེ་འདྲས་ཅིག་གནང་ཡོང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོས་ཅིག་དབྱར་གནས་རིང་ལ་ཆ་ཚང་གི་རེད་བ། དེས་ད་ཕྱག་ལས་ཡོད་པ་ཡིན་ན་ཡང་ཆེ་བཞག་ཆུང་འགྱུར་བྱེད་དགོས་རེད། རེད་བ། ང་ཚོ་ནམ་རྒྱུན་བྱ་བ་ཆེ་བཞག་ཆུང་འགྱུར་བྱེད་ཟེར་གྱི་ཡོད་བ། ལས་ཀ་དོན་ཆེན་པོ་ཡོད་ན་ཡང་ད་དེ་ཚོ་ཕར་ཆེ་བཞག་ཆུང་འགྱུར་བྱེད། ད་དཔེ་ནད་པ་འདྲ་ཆགས་དེ་ནི་ཅིག་ད་དེ་འདྲའི་སྨན་ཁང་འདྲ་ཡིན་ན་ད་མ་འགྲོ་རང་འགྲོ་འདྲ་ཁེལ་ན་སྐད་ཆ་ཁ་ཁ་རེད་མ་རེད། དེ་མ་གཏོགས་གཞན་སོ་སོ་སྒེར་གྱི་དོན་དག་ད་བྱ་བ་འདྲ་མི་འདྲ་ད་མང་པོ་ཡོང་གི་རེད་བ། གང་ཡིན་ཟེར་ན། བླ་མ་རྒྱང་འབོད་ནང་ལ་གསུངས་ཡོད་བ། དགོས་མཁོ་མང་ཡང་མཁོ་དགོས་ཆེས་ཆེར་མང་ཅིག་གསུངས་ཡོད་བ། ང་ཚོ་ལ་རྣམ་རྟོག་ནི་ཁོ་རྫོགས་ཡས་མེད་པ། དེ་ནི་རྒྱུན་མ་ཆད་པ་ཅིག་ནི་འདྲ་མི་འདྲ་དྲན་ཡོང་གི་འདུག་བ། དེ་ཡིན་དུས་ཁོ་ལས་ཀ་ཟེར་དེ་རྩ་རྫོགས་ཡས་མེད་རེད་ད། འོ་ད་དེ་ཡིན་དུས་ཙམ་པ་ལ་ཡ་ད་དབྱར་གནས་ཀྱི་རིང་ལ་ཡ་ག་ཚོད་ཐུབ་ཐུབ་ད་དུ་བཞུགས་ཐུབ་པ་ཅིག་གནང་ནས། ཨ་ནི་དེ་ནི་སོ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 ་གི་ད་ཤུགས་རྒྱབ་ས། དཔེར་ན་ང་ཚོ་བཤད་གྲྭ་ཡིན་ན་ད་གཙོ་བོ་བློ་སྦྱོང་ལ་ཤུགས་རྒྱག་དགོས་རེད་བ། དེ་འདྲ་ཡིན་དུས་ཨ་ནི་ཆ་ཚང་གི་དཔེ་བློ་སྦྱོང་ལ་ཤུགས་རྒྱབ་ད་དེ་འདྲ་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་དབྱར་གནས་སྐབས་སུ་ལ་ཡ་ད་གཅིག་ད་ང་རང་ཚོ་བོད་ལ་ཡ་ཕྱག་ལེན་གཅིག་ག་རེ་གནང་གི་ཡོད་རེད་ཟེར་དུས། དེ་ནས་ད་ཡུལ་དུས་ཀྱི་དབང་གིས་དེ་ནས་དངོས་གནས་འདུལ་བ་ཁོ་རང་གི་ཁྲིམས་གཞི་བཟུང་བྱས་པ་ཡིན་ན། ད་ང་ཚོའི་ཕྱི་དྲོ་ཁ་ཟས་ཟེར་མཁན་དེ་མི་ཚེ་ནང་ལ་ཟ་ཆོག་གི་ཡོད་མ་རེད། རེད་བ། ཁོ་དེ་གཏན་ཁྲིམས་རེད་མ་གཏོགས་ཁོ་གནས་སྐབས་ཀྱི་ཁྲིམས་མ་རེད་བ། ཕྱི་དྲོ་ཁ་ཟས་ཟེར་དེ་ཁོ་རྒྱུན་དུ་སྤང་བྱ་རེད། ཕྱི་དྲོ་ཁ་ཟས་ཟ་བ་ཡིན་ན་ལྟུང་བྱེད་ཕོག་གི་ཡོད་རེད། རེད་བ། ལྟུང་བྱེད་འབའ་ཞིག་པ་90་ནང་ལ་ཡང་ཕྱི་དྲོ་ཁ་ཟས་ཟ་བའི་ལྟུང་བྱེད་ཡོད་རེད་བ། གཏན་ནས་ཟ་ཆོག་གི་ཡོད་མ་རེད། རེད་དེ་ཡིན་ན་ཡང་དེ་ནི་བོད་ཀྱི་འདུལ་བ་འཛིན་པ་དེ་ཚོས་ཀྱིས་ད་ཁོ་ག་ལབ་དགོས་རེད། ད་དེ་ལྟུང་བ་དེ་དེ་ཁོ་གུ་ཡངས་འདྲ་བོ་གནང་རེད་བ། གུ་ཡངས་གནང་བ་ལ་ཡང་དགོས་པ་རྒྱུ་མཚན་ཡོད་རེད། རེད་བ། དེ་ནི་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ད་གཙོ་བོ་ཡང་གཅིག་ནི་གནས་སྟངས་འདྲ་གི་ཡོད་མ་རེད། སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་དགེ་སློང་དེ་ཚོ་གི་འཚོ་བ་བསྟེན་སྟངས་དང་། དེ་ནི་བོད་ཀྱི་དགེ་འདུན་པ་དེ་ཚོ་གི་འཚོ་བ་བསྟེན་སྟངས་དེ་ཚོ་ཡིན་ན་ཡང་འདྲ་གི་ཡོད་མ་རེད། སངས་རྒྱས་ཞལ་བཞུགས་དུས་དགེ་འདུན་པ་དེ་ཚོ་འཚོ་བ་དེ་གཙོ་བོ་བསོད་སྙོམས་རྐྱང་རྐྱང་བཞེས་བསྡད་ཀྱི་ཡོད་རེད་བ། ནི་ག་དུས་ཡིན་ན་ཡང་བསོད་སྙོམས་ལ་ཕེབས། དེ་འདྲའི་བྱས་ན་ནི་འཚོ་བ་དེ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་དེ་ནི་བསོད་སྙོམས་ལ་ཁོ་ཡང་སེ་ཡང་སེ་དཔེ་མང་པོ་ཕེབས་བསྡད་ན་ཡང་ཡག་པོ་ཡོད་མ་རེད་བ། ད་གང་ལྟར་དེ་ལ་སོགས་པའི་ཁོ་ཡུལ་དུས་དང་བསྟུན་པའི་དགོས་པ་རྒྱུ་མཚན་མང་པོ་ཡོད་པ་ལ་བརྟེན་ནས་ནི་འདུག་སེ་གནང་གི་ཡོད་རེད། ད་བོད་ལ་ཡིན་ན་བསོད་སྙོམས་ཕེབས་པ་ཡིན་ན་ཡང་དཔེ་དཀའ་ལས་ཁག་པོ་རེད། དེ་སྐྱབས་རྗེ་རིན་པོ་ཆེ་སྔོན་མ་ཀ་རི་ཁ་ཅིག་བཀའ་ཁྲིད་གནང་འདུག་བ། དེ་ནང་ལ་གསུངས་འདུག་བ། བོད་ཀྱི་ས་ཆ་གི་གནས་བབ་ཁོ་རང་བསོད་སྙོམས་དེ་འདྲའི་ཕེབས་པའི་གི་ཕེབས་བསྡད་པ་ཡིན་ན་དེ་ཉི་མ་ཉིན་གང་ཡར་རྒྱུག་མར་རྒྱུག་བྱས་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དེ་ནི་ད་ང་ཚོས་རྒྱུན་དུ་ཕྱི་དྲོ་ཁ་ཟས་དུ་སྤང་མ་ཐུབ་ན་ཡང་དབྱར་གནས་བཞུགས་ཚེ་རིང་ལ་ཨ་ནི་ཕྱི་དྲོ་ཁ་ཟས་དེ་དངོས་གནས་གཙང་མ་ཅིག་ཕར་སྤང་། ད་དེ་འདྲའི་ཅིག་ནི་བསྡད་ཀྱི་ཡོད་རེད། དེ་ང་རང་ཚོའི་ད་དགོན་པ་མང་ཆེ་གིས་ད་དེ་འདྲ་གནང་གི་ཡོད་རེད། ད་ཆ་ཚང་གིས་ད་དེ་འདྲ་གནང་གི་ཅང་ཡོད་ས་མ་རེད། དགོན་པ་ཁ་ཤས་ལ་དབྱར་གནས་སྐབས་སུ་ཡིན་ན་ཡང་ཕྱི་དྲོ་ཁ་ཟས་བཞེས་བསྡད་མཁན་ཡོད་ད་ཡོད་ས་རེད་རེད་བ། ད་ཡིན་ན་ང་རང་ཚོའི་ད་དགོན་པ་མང་པོ་མང་ཆེ་བ་ཅིག་གིས་དེ་དབྱར་གནས་སྐབས་སུ་ལ་ཞལ་ལག་ཡིན་ན་ཡང་ཁོ་ལྷུང་བཟེད་ནང་དུ་བཞེས་རེད་བ། དེ་ནས་ལྷུང་བཟེད་ནང་དུ་ཞལ་ལག་བཞེས་པ་ཡིན་ན་དངོས་གནས་ཅིག་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་ཡ་ལ་སོགས་པ། ཨ་ནི་སོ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 ་ཡིན་ན་དེ་ནས་བག་ཡོད་པ་ཆགས་ཡ་ལ་སོགས་པ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ཡོད་རེད་རེད་བ། རྒྱུན་དུ་སོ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 ་གིས་ད་ཅིག་ཁ་ནང་དུ་བསྐོར་ནས་རང་གི་ལུས་ངག་ཡིད་གསུམ་ལ་ཡང་ཞིབ་འཇུག་བྱས་བསམ་བློ་བཏང་མཁན། ཨ་ནི་རྒྱུན་དུ་ད་སོ་སོ་གིས་ད་ཉམས་ལེན་རང་ལ་དཔེ་བསམ་བློ་མང་པོ་བཏང་བསྡད་མཁན་གང་ཟག་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོས་ཅིག་ཞལ་ལག་དེ་ཚོ་བསོད་སྙོམས་ནང་ལ་བཞེས་རེད། ཨ་ནི་དེ་ནང་བཞིན་གྱི་རྒྱུན་དུ་ད་ཞོགས་ཀའི་སྔ་དྲོ་གི་ཆ་ལ་ཡ་དཔེར་ན་སྡོམ་གསུམ་གྱི་ཆོ་ག་ཞལ་འདོན་གནང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་རྒྱུན་དུ་ད་རྒྱུན་ཆགས་གསུམ་པ་དེ་ཚོ་ཞལ་འདོན་གནང་གི་ཡོད་རེད་བ། དེ་ཚོ་ཆ་ཚང་གང་ཅིའི་ཐད་ནས་ཀྱང་དངོས་གནས་དེ་གི་ང་རང་གི་ཉམས་ལེན་ལ་ཡ་དཔེ་ཕན་ཐོགས་མ་གཏོགས་དེ་གི་ཕར་བར་ཆད་འདྲ་བོ་ཞེ་དྲག་ཡོང་གི་ཡོད་མ་རེད། དེ་ཚོ་ཆ་ཚང་སོ་སོ་གི་ད་ཉམས་ལེན་ལ་འབྲེལ་བ་ཡོད་བསྡད་རྒྱུ་གི་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྤྱིར་བཏང་དགོན་པ་གྲྭ་ཚང་གི་སྒྲིག་ཟེར་དེ་ཚོ་མང་ཆེ་ཆོས་ཕྱོགས་ཀྱི་ད་ཉམས་ལེན་དང་འབྲེལ་བ་ཡོད་བསྡད་རྒྱུ་རྐྱང་རྐྱང་རེད་བ། རྐྱང་རྐྱང་ཆགས་བསྡད་ཡོད་རེད། གྲྭ་པ་སྒྲིག་ཐོག་ནས་སངས་རྒྱས་ཀྱི་རེད། སྔོན་མ་བླ་མ་དེ་ཚོ་དེ་འདྲའི་གསུང་སྲོལ་ཡོད་རེད་ད་རེད་བ། གྲྭ་པ་ཟེར་མཁན་དེ་སྒྲིག་ཡག་པོ་སྲུང་། དེ་ནས་དངོས་གནས་དེ་འདྲའི་བྱས་ནས་བཞུགས་བསྡད་པ་ཡིན་ན་ཡང་གྲྭ་པ་སྒྲིག་ཐོག་ནས་སངས་རྒྱས་འགྲོ་ཡ་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་བ། ཁོ་དཔེ་དད་པ་ཡག་པོ་ཡོད། ཨ་ནི་དཔེ་སྒྲིག་དེ་ཚོ་ཡག་པོ་སྲུང་། ད་སྒྲིག་ཡག་པོ་སྲུང་ན་ཁོ་འདྲ་མི་འདྲ་བྱེད་ཀྱི་མ་རེད་བ། དེ་ནི་དངོས་གནས་ཚུལ་དང་མཐུན་པ་ཡག་པོ་རྐྱང་རྐྱང་བྱས་ནས་དེ་ནི་སངས་རྒྱས་ཐུབ་པ་དེ་འདྲ་ཡོང་གི་ཡོད་གསུང་གི་ཡོད་རེད། ཨ་ནི་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་ཡིན་ན་ཡང་ད་དབྱར་གནས་བཞུགས་ཚེ་རིང་ལ་ད་རྒྱུན་ཆགས་གསུམ་པ་དེ་ད་མ་ཆད་པ་ཅིག་གནང་དགོས་རེད། ད་ཞོགས་ཀའི་སྔ་དྲོའི་ཆ་ལ་ཡ་རེད་པ། དེ་རིང་ནས་ད་སོ་སོ་དམ་བཅའ་བཞག་ག་རེད་པ། ད་ང་དབྱར་གནས་བསྡད་ཚེ་རིང་ལ་རྒྱུན་ཆགས་གསུམ་པ་དེ་དངོས་གནས་མ་ཆད་པ་ཅིག་འགྲོ་གི་ཡིན་ད་བསམ་བསམ་ཞིག་རེད་པ། དེ་ནང་བཞིན་གྱི་ཉིན་གུང་ཞལ་ལག་འདི་དངོས་གནས་དྲང་གནས་སྟོན་པ་བཀའ་དྲིན་ཅན་གྱིས་རྗེས་སུ་གནང་བའི་ཨ་ནི་ལྷུང་བཟེད་དེའི་ནང་ལ་རང་བཞེས་ཀྱི་ཡིན་ད་བསམ་བསམ་ཅིག་རེད་པ། དངོས་གནས་ང་མི་ཚེ་ཧྲིལ་པོ་ད་ལྷུང་བཟེད་ནང་ལ་ཁ་ལག་ཟ་ཐུབ་ཀྱི་མི་འདུག་སྟེ་རེད་པ། ད་དབྱར་གནས་བཞུགས་ཚེ་རིང་ལ་ང་འདི་སྟོན་པ་གིས་གནང་བཞག་རྒྱུ་གི་ད་ལྷུང་བཟེད་དེའི་ནང་ལ་ཁ་ལག་ཟ་གི་ཡིན། ད་འདི་དཔེ་སྐལ་བ་བཟང་པོ་རེད་བསམ་བསམ་ཞིག་སོ་སོ་གི་སེམས་ནང་ནས་འཕེན་པ་དེ་འདྲ་ཞིག་བཏང་ཐུབ་ན། དངོས་གནས་འདི་དཀའ་ལས་གང་ཡང་མ་རེད་བ། མ་རེད། ལྷུང་བཟེད་ནང་ལ་ཁ་ལག་ཟ་ཡི་དཀའ་ལས་ཅང་ཡོད་རེད་པས། དཀའ་ལས་གང་ཡང་མ་རེད་བ། དཔེ་ཕན་ཐོགས་ཡོད་རེད། རེད་བ། དེ་ནང་བཞིན་ཞོགས་ཀའི་རྒྱུན་ཆགས་གསུམ་པ་ནི་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། དེ་ཡང་དཀའ་ལས་ཁག་པོ་གང་གང་མ་རེད། རེད་བ། ཨ་ནི་དེ་ནང་བཞིན་གྱི་དེ་ནི་སྔོན་རྗེས་ལ་ཡ་དེ་ནི་སྡོམ་གསུམ་ཆོ་ག་དེ་ཚོ་ཅིག་གསུང་གི་ཡོད་རེད། དེ་ཚོ་ཡིན་ན་ཡང་ད་ག་ཚོད་ཐུབ་ཐུབ་མ་ཆད་པ་ཅིག་གནང་དགོས་ཡས་དེ་ཚང་མ་གི་དཔེ་གལ་ཆེན་པོ་རེད། ད་ཐབས་ལས་འདྲ་ཁེལ་སོང་ན་ནི་ཡང་ཁོ་སྐད་ཆ་ཁ་ཁ་རེད་བ། དམིགས་བསལ་གྱི་ད་དགེ་འདུན་སྤྱི་གི་ཕྱག་ལས་དེ་འདྲ་ཁེལ་སོང་ན་ནི་སྐད་ཆ་ལོགས་ཀ་རེད། དེ་མ་ཡིན་ན་ནི་ཆ་ཚང་གིས་ད་གལ་ཆེན་དོན་ཆེན་ཞིག་བཟུང་ནས་ད་ཆད་མེད་གནང་དགོས་ཡས་རེད་བསམ་གྱི་འདུག་དེ་ནང་བཞིན་དགོང་དག་གི་ཡིན་ན་ཡང་དེ་ནི་ང་ཚོས་ད་ཕྱི་དྲོ་ཁ་ཟས་བཞེས་ཆོག་གི་མེད་པ་ཡིན་དུས་ཙམ་པ་ལ་ཡ། གསོལ་ཇ་ཕུལ་གྱི་ཡོད་རེད་བ། གཉེར་པ་གིས་གསོལ་ཇ་ཞིག་ཕུལ་གྱི་ཡོད་རེད། ཨ་ནི་གསོལ་ཇ་ཅིག་ཕུལ་དུས་ཡང་དེ་ག་ཇ་གཅིག་པོ་སྤྲད་བཞག་པ་མ་ཡིན་པ། ཨ་ནི་ཅིག་ད་དབྱར་གནས་བསྡད་སའི་རིང་ལ་ཡ་ཨ་ནི་སྦྱིན་བདག་མང་པོ་ཅིག་གིས་བསྙེན་བཀུར་ཕུལ་གྱི་ཡོད་རེད། རེད་བ། དེ་ནི་སྦྱིན་བདག་མང་པོ་ཅིག་གིས་ད་མང་ཇ་ཕུལ་གྱི་ཡོད་རེད། ཉིན་གུང་ཞལ་ལག་ཕུལ་གྱི་ཡོད་རེད། དེ་ནི་ཁོང་རྣམ་པ་ཚོས་ཀྱིས་ཡང་མང་པོ་ཅིག་གིས་ཐུགས་སྨོན་སྐྱབས་འཇུག་དེ་འདྲ་ཡང་ཞུ་གི་ཡོད་རེད་བ། ཞབས་རིམ་ལ་སོགས་པ་ཐུགས་སྨོན་སྐྱབས་འཇུག་མང་པོ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡང་ཅིག་ང་ཚོས་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཟ་རྐྱང་རྐྱང་དེ་བག་ ཕར་ལ་རྩ་ནས་བསམ་བློ་མ་བཏང་ན་ཁྱད་མཚར་ཞིག་རེད་ཀྱི་འདུག་བ། དེ་ཡིན་དུས་ནི་དགོང་དག་གསོལ་ཇ་བཞེས་དུས་སྐབས་སུ་ལ་ད་ཆུ་ཚོད་ཕྱེད་ཀ་ཙམ་མ་རེད། ཞེ་དྲག་ཡུན་རིང་པོ་མ་རེད། ཆུ་ཚོད་ཕྱེད་ཀ་སྐར་མ་20་དེ་འདྲ་ཅིག་གི་རིང་ལ་ཡ་ད་སྨོན་ལམ་ཅིག་ཞལ་འདོན་གནང་གི་ཡོད་རེད་བ། མཚམས་མཚམས་སྨོན་ལམ་ཞལ་འདོན་གནང་གི་ཡོད་རེད། ནི་མཚམས་མཚམས་ལ་ཡང་ཅིག་ཁོ་ར་སྐབས་བབ་སྐབས་བབ་ཀྱི་ཡང་ཞལ་འདོན་དམིགས་བསལ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་ཡང་ཆ་ཚང་གི་དཔེ་གལ་ཆེན་པོ་ཞིག་བརྩི་རེད་བ། འོ་ད་དེ་འདྲའི་བྱས་ནས་ཨ་ནི་ཆ་ཚང་གི་ད་ང་ཚོའི་དབྱར་གནས་དེ་རེད་བ། འཐུས་ཤོར་མེད་པ་ཅིག་ད་ཆ་ཚང་གི་དཔེ་གལ་ཆེན་པོ་ཡིན་བསམ་ན་ནི་ཡག་པོ་གནང་བ་ཡིན་ན་ཨ་ནི་དངོས་གནས་ད་ལོ་དབྱར་གནས་འདི་དཔེ་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་ནས་གང་ཟག་གཅིག་གི་འཐུས་ཤོར་ཕྱིན། གང་ཟག་གཉིས་ཀྱི་འཐུས་ཤོར་ཕྱིན། གཡས་ནས་འཐུས་ཤོར་ཕྱིན། གཡོན་ནས་འཐུས་ཤོར་ཕྱིན་པ་ཡིན་ན་དེ་ནི་ད་ང་ཚོའི་དབྱར་གནས་འདི་ཡང་དག་པ་ཅིག་ཆགས་ཐུབ་ཀྱི་མི་འདུག་བ། དེ་ནས་ཁ་ཤས་ནི་དངོས་གནས་དྲང་གནས་དཔེ་དཀའ་ལས་རྒྱབ་ཡག་པོ་བྱས་ནས་བཞུགས་མཁན་ཡོད་རེད། རེད་བ། དེ་ཚོ་ལ་ཡང་དེ་ནས་དེ་གནོད་པ་འདྲ་བོ་གནོད་བདེ་བ་འདྲ་བོ་རེད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་གང་ཟག་མི་རེ་སོ་སོ་གང་ཟག་རེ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 ་གི་ངོས་ནས་ནི་བསམ་བློ་བཏང་བ་རེད། རེད་བ། དཔེར་ན་ང་རང་ཚོས་གུར་ཅིག་སྤུབ་དགོས་ཀྱི་འདུག་ན་ཡང་གུར་དེ་ཡང་ནི་ཁོ་ད་ཐག་པ་ཕྱོགས་བཞི་མཚམས་བརྒྱད་ནས་འདུག་ཐག་པ་འཐེན་ཡ་ཡོད་པ་ཡིན་ན་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་ནས་ད་ཐག་པ་ཡག་པོ་འཐེན་དགོས་ཀྱི་འདུག་མ་རེད། ཆ་ཚང་ཕྱོགས་བཞི་མཚམས་བརྒྱད་ཀྱི་ཐག་པ་ཆ་ཚང་ནི་ཡག་པོ་བྱས་ནས་དཔེ་སྲ་ཐག་ཆོད་འཐེན་པ་ཡིན་ན་ནི་གུར་དེ་ཡང་དཔེ་ཡག་པོ་ཅིག་སྲ་ཐག་ཐག་ཅིག་སྤུབ་ཐུབ་ཀྱི་འདུག་བ། དེ་ནི་ཕྱོགས་ཁ་ཤས་ཅིག་ནས་ཐག་པ་དེ་ཕར་གློད་བཞག་པ་ཡིན་ན་ཨ་ནི་གུར་དེ་མར་ཉོར་ཉོར་རེད་འགྲོ་གི་འདུག་བ། དེ་ནི་ཡག་པོ་སྤུབ་ཐུབ་ཀྱི་མི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་ཚོའི་གི་ད་སྐྱབས་རྗེ་རིན་པོ་ཆེ་གི་གདན་ས་དེ་ལ་ཡ་ད་དབྱར་གནས་ཡང་དག་པ་ཞིག་དབྱར་གྱི་གཞི་ཡང་དག་པ་ཞིག་ཆགས་མ་ཆགས་ཟེར་མཁན་དེ་ང་ཚོ་ཚང་མ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཆ་ཚང་གིས་དཔེ་གཟབ་གཟབ་གནང་དགོས་ཡས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་བྱས་རེད་བ། འདི་ནང་བཞིན་གྱི་དེ་ནི་གསོ་སྦྱོང་གི་གཞི་རེད་བ། ད་དབྱར་གནས་ཀྱི་གཞི། ད་སྤྱིར་བཏང་གི་དབྱར་གནས་སྐབས་སུ་ལ་ཡ་ཁྲིམས་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ཡང་ཕར་ཞུས་པ་ཡིན་ན། ད་དཔེར་ན་ང་ཚོ། དཔེར་ན་ཆོ་ག་ནང་ལ་དེ་འདྲ་གསུངས་འདུག་བ། དབྱར་གྱི་ཁྲིམས་ག་རེ་འདུག་ལབ་པ་ཡིན་ན། དགེ་སྦྱོང་གི་ཆོས་བཞི་ལས། མི་འདའ་བར་བྱ་བ་འདི་དང་། ད་དགེ་སྦྱོང་ཆོས་བཞི་འདི་ད་དཔེ་གལ་ཆེན་པོ་ཡིན་གསུངས་འདུག་བ། ད་སྤྱིར་བཏང་ད་ནམ་རྒྱུན་ནས་དགེ་སྦྱོང་ཆོས་བཞི་ལས་འདའ་རྒྱུ་དེ་ཡོད་མ་རེད་བ། ལྷག་པར་དུ་དམིགས་བསལ་གྱི་ད་དབྱར་གནས་སྐབས་སུ་ལ་དཔེ་དོན་ཆེན་པོ་གལ་ཆེན་པོ་ཞིག་བརྩིས་ནས་ད་དགེ་སྦྱོང་གི་ཆོས་བཞི་ལས་མི་འདའ་བར་བྱ་བ་གསུངས་འདུག་ད་དགེ་སྦྱོང་ཆོས་བཞི་ཟེར་དུས། ཚུར་གཤེ་གཤེ་བཏང་ན་ཡང་ཕར་གཤེ་གཤེ་བཏང་གི་མིན། ད་བཟོད་པ་སྒོམ་པའི་གི་ཉམས་ལེན་རྐྱང་རྐྱང་རེད། ཕར་ཕྱིན་དྲུག་གི་ནང་ནས་གཙོ་བོ་བཟོད་པའི་ཉམས་ལེན་ཆགས་བསྡད་ཡོད་རེད་བ། དགེ་སྦྱོང་ཆོས་བཞི་འདྲ་ཅིག་ཡིན་ན། གཤེ་བ་ལ་སླར་མི་གཤེ་བ། ཁྲོ་བ་ལ་ཡང་སླར་མི་ཁྲོ་བ། བརྡེག་པ་ལ་ཡང་སླར་མི་བརྡེག་པ། རེད་བ། མཚང་འབྲུ་བ་ལ་ཡང་སླར་མཚང་མི་འབྲུ་བ། འདི་འདྲ་གསུངས་འདུག་བ། འོ་ད་དེ་ཚོ་དཔེ་མི་སྲིད་ཀྱི། ད་དབྱར་གནས་སྐབས་སུ་ལ་ཡིན་གཅིག་མིན་གཅིག་ད་ཆ་ཚང་གི་དཔེ་བཟོད་པ་སྒོམ་ནས་ད་དེ་ཤུགས་རྒྱབ་དགོས་ཡོད་ས་རེད། དེ་ནང་བཞིན་གྱི་དེ་ནི་དབྱར་གྱི་ཁྲིམས་གཉིས་པ་དེ་ལ་ག་རེ་བཞག་འདུག་ཟེར་ན། ཆོས་སྤྱོད་བཅུ་ཡི་བྱ་བ་ལ་བརྩོན་པས་བསླབ་པར་བྱ་བ་འདི་དང་། ད་གཙོ་བོ་ད་ཆོས་སྤྱོད་བཅུ་ཡི་བྱ་བ་ལ་བརྩོན་དགོས་ཀྱི་རེད་གསུངས་འདུག་བ། ད་ནམ་རྒྱུན་ང་རང་ཚོས་བསླབ་པ་སློབ་གཉེར་བྱེད་དུས་ད་ཆོས་སྤྱོད་བཅུ་ཡི་བྱ་བ་དེ་ཚོ་བྱེད་ཀྱི་ཡོད་རེད་བ། ཨ་ནི་ཡི་གེ་འབྲི་བ་དང་ཀློག་པ་དང་ད་དེ་ཚོ་རེད་བ། ད་དེ་ཚོ་ལ་གཙོ་བོ་ཤུགས་རྒྱག་པ་རེད། མདོར་བསྡུ་ན་ཨ་ནི་དབྱར་གནས་བཞུགས་ཚེ་རིང་ལ་ཡ་ཨ་ནི་ཅིག་འཇིག་རྟེན་གྱི་བྱ་བ་འདྲ་མི་འདྲ་དེ་འདྲ་མང་པོ་བྱས་ཡོད་མ་རེད་གསུང་གི་ཡོད་རེད། རེད་བ། ད་གཙོ་བོ་ཆོས་སྤྱོད་བཅུ་ཡི་བྱ་བ་དེ་ལ་ཤུགས་རྒྱག་དགོས་རེད་གསུངས་འདུག་དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས། དབྱར་དགེ་འདུན་གྱི་ནང་དུ་འཁྲུག་ལོང་བསྐྱེད་པར་མི་བྱ་བ་གསུངས་འདུག་རེད་བ། ད་དགེ་འདུན་གྱི་ནང་ལ་འཁྲུག་པ་དེ་རྩ་ནས་རྒྱག་ཡོད་མ་རེད། དབྱར་གནས་དེ་ཚེ་རིང་ལ། ད་དབྱར་གནས་དེ་ཚེ་རིང་ལ་དཔེ་མི་སྲིད་ཀྱི་ད་བཟོད་པ་སྒོམ་དགོས་རེད་ད། རེད་བ། ཁོ་རྡོ་ནང་བཞིན་ཅིག་བསྡད་དགོས་རེད། རེད་བ། ཚུར་ལ་ཐོ་བ་གཞུས་ན་ཡང་ཁ་ཚུམ་བསྡད་དགོས་རེད། དབྱར་དགེ་འདུན་གྱི་ནང་དུ་འཁྲུག་པ་དེ་རྩ་ནས་རྒྱག་ཡོད་མ་རེད། རེད་བ། དེ་ནི་ད་དེ་ནང་བཞིན་གྱི་ཁྱེད་ཚོ་འཁྲུག་པ་བརྒྱབ་པ་ཡིན་ན་ཡང་ང་ཚོ་དགེ་བསྐོས་དེ་ཚོ་གི་ཆད་པ་བཅད་ཆོག་མ་རེད་ད། དབྱར་གནས་ནང་ལོགས་ལ་ཆོས་རིམ་པ་རེད། ལས་ཐོག་མཁན་པོ་རེད། དབྱར་གནས་བཞུགས་ཚེ་རིང་ལ་ཁོང་ཚོ་ཆད་པ་བཏང་ཆོག་མ་རེད། ཡིན་ན་ཡང་ད་ཟུར་ལ་ཐོ་བརྒྱབ་ནས་བཞག་པ་རེད་ད། དབྱར་གནས་ཚར་ནས་དེ་ནི་ཆད་པ་བཏང་ཆོག་གི་ཡོད་རེད་ཁོ་ལ་ཡ། དེ་སུ་སུ་ཏག་ཏག་བྱེད་ཀྱི་མི་འདུག་ཐོ་ཡག་པོ་བརྒྱབ་ནས་བཞག་པ་རེད། དབྱར་གནས་ནང་ལོགས་ལ་ཆད་པ་བཏང་ཡ་ཡོད་མ་རེད། རེད་བ། ཆད་པ་གཅོད་པའི་ལས་མི་བྱ་བ་དེ་དང་དེ་རེད། ད་ དེ་ནང་བཞིན་ལྟུང་བ་གླེང་འདྲེན་བྱེད་བཅུག་ཡོད་མ་རེད། ཕན་ཚུན་གཅིག་གིས་གཅིག་ལ་ཡང་ད་ལྟུང་བ་གླེང་ཡ་ཡོད་རེད་བ། ཁོ་སྡོམ་པ་ཡག་པོ་ཡོད་མ་རེད། ཁོ་གཙང་མ་ཡོད་མ་རེད། ཁོ་གཅིག་ཁ་སང་ཉེས་པ་འདི་བྱས་སོང་གཉིས་བྱས་སོང་གསུམ་བྱས་སོང་ཟེར་ནས་ད་གཅིག་ཡོད་རེད་བ། འོ་དེ་འདྲས་བྱས་ནས་གང་ཟག་གཞན་གྱི་ལྟུང་བ་དེ་འདྲ་རྩ་ནས་གླེང་ཆོག་གི་ཡོད་མ་རེད། རེད་བ། ད་གླེང་སྙིང་འདོད་ན་དགག་དབྱེའི་སྐབས་སུ་གླེང་དགོས་རེད་གསུང་གི་འདུག་རེད་བ། འོ་ཡ། དབྱར་གནས་སྐབས་སུ་ལྟུང་བ་རྩ་ནས་གླེང་ཆོག་གི་ཡོད་མ་རེད། དེ་ནས་གནས་རལ་བ་དང་གྲུམ་པ་སྤྱོད་པར་བྱ་བ་དེ་གསུང་གི་འདུག་དེ་ནས་ཅིག་སོ་སོ་བཞུགས་ས་ཡི་ད་གཙུག་ལག་ཁང་དེ་ཚོ་ཁང་པ་དེ་ཚོ་འཕྲོ་བརླག་འགྲོ་བ་འགྲོ་ཞིག་དེ་ཡོད་པ་ཡིན་ན་ད་དེ་ཚོ་བཟོ་བཅོས་ཡག་པོ་རྒྱག་གི་རེད་གསུང་གི་ས་རེད། དབྱར་གནས་བཞུགས་བསྡད་སའི་རིང་ལ་དེ་ནས་ཕར་བཟོ་བཅོས་ཡག་པོ་རྒྱག་དེ་ནས་གནང་བ་རེད་གསུང་གི་ས་རེད། དེ་ནས་བྱིན་གྱིས་མ་བརླབས་པ་མཚམས་ཀྱི་ཕྱི་རོལ་དུ་སྐྱ་རེངས་འཆར་བར་མི་བྱ་བ། ད་ཡིན་གཅིག་མིན་གཅིག་ཁྱོད་ཕྱི་ལོགས་ལ་འགྲོ་ཡས་ཡིན་ན་ད་བྱིན་རླབས་ཞུ་དགོས་ཡོད་རེད། དབྱར་གནས་སྐབས་སུ་རེད་བ། ད་ཁོ་རང་དབྱར་གནས་ཀྱི་ལས་ཆོག་ནང་ལ་ཡང་དམིགས་བསལ་གྱི་ད་བྱིན་རླབས་བྱེད་སྟངས་ཀྱི་ཆོ་ག་འདོན་ཡོད་པ། ཆོ་ག་དེ་འདོན། འོ་ད་དེ་ཚུལ་བཞིན་དུ་བྱས་ནས་དེ་ནས་ཕྱི་ལོགས་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་ནམ་རྒྱུན་ནང་བཞིན་དགོངས་པ་ཞུས་ནས་ལམ་སང་འགྲོ་ཆོག་ཆོག་ཡོད་མ་རེད་ད། རེད་བ། ཁོ་དབྱར་གནས་ཁོ་རང་དགོངས་པ་ཞུ་སྟངས་དམིགས་བསལ་ད་བྱིན་རླབས་ཀྱི་ཆོ་ག་དེ་འདྲ་འདོན་ཡོད་རེད། དེ་འདོན་དགོས་རེད། དེ་ནས་བྱིན་རླབས་ཞུས་ནས་འགྲོ་དུས་ཡང་འདི་གལ་ཆེན་པོ་རེད་ད། ང་ཚོ་ཁ་ཤས་ག་རེ་དྲན་གྱི་རེད་ཟེར་དུས་ད་བྱིན་རླབས་ཞུས། དགུང་ལྔ་བྱིན་གྱིས་བརླབས་པ་ལ་ཐུགས་གཏད་པར་ཞུ། ཞག་མ་ལྔ་བྱིན་རླབས་བརྒྱབ་ནས་འགྲོ་བ་ཅིག་རེད་བ། ད་ཁྱོད་ལས་ཀ་དཔེ་གལ་ཆེན་པོ་ཅིག་ཡོད་ད། ཆོས་ལྡན་གྱི་བྱ་བ་ཟེར་བ་རེད་ད་དེ་ཡང་། ཆོས་ལྡན་གྱི་བྱ་བ་ནི་དཔེ་གལ་ཆེན་པོ་ཅིག་ཐུག་ནས་ད་ཞག་མ་ལྔ་བྱིན་རླབས་བྱས་ནས་འགྲོ་རེད་བ། ད་ཕར་སླེབས་དུས་སྐབས་སུ་ལ། ཞག་མ་གསུམ་གྱི་ནང་ལོགས་ལ་ཁྱོད་ལས་ཀ་དེ་གྲུབ་ཚར་ན་ལབ་ཀྱི་ཡོད་རེད་ད། ཆོས་ལྡན་གྱི་བྱ་བ་དེ་གྲུབ་ཚར་བ་ཡིན་ན། དེ་ནི་ཁྱོད་ཏག་ཏག་ཚུར་ལོག་ཡོང་གི་རེད་མ་གཏོགས་ང་བྱིན་རླབས་ཞག་མ་ལྔ་ཐམ་པ་ལེན་ཡོད་ལབ་ནས་ཞག་མ་བཞི་པ་དེ་ལ་ཡང་ལྷོད་ལྷོད་བསྡད། ཞག་མ་ལྔ་པ་དེ་ལ་ལྷོད་ལྷོད་བསྡད་ན་ཁྱོད་དབྱར་རལ་འགྲོ་གི་རེད་ད། དེ་འདྲ་བྱས་ཆོག་གི་ཡོད་མ་རེད། དེ་འདུལ་བ་ནང་དཔེ་གསལ་པོ་ཡོད་རེད། མདོ་རྩ་བ་ནང་ལ། མཁྱེན་སོང་ང་། ངས་དེ་དངོས་གནས་ག་འདྲ་རེད་འདུག་དཔེ་ལྟ་ཡིན་ཡག་པོ་བྱས་ནས། དེ་དངོས་གནས་གསུངས་ག་འདྲ་རེད་འདུག་འགྲེལ་པ་དེ་ཚོ་ཏོག་ཙམ་དཔེ་ཀློག་རྒྱག་ལྟ་ཡིན་པ་དཔེ་གསལ་པོ་རེད་བཞག་དེ་དབྱར་རལ་འགྲོ་གི་འདུག་ད་ཡང་མང་པོ་དེ་ཧ་གོ་གི་ཡོད་ན་མེད་ན་ག་འདྲ་ཡིན་ན་རེད་བ། དཔེར་ན་ད་ཁྱོད་ཞག་མ་བདུན་ཚོགས་པ་ཚོགས་ཀྱི་འདུག་ཟེར་ན་ད་བྱིན་རླབས་བརྒྱབ་ནས་འགྲོ་གི་རེད་བ། མ་རེད། ད་བྱིན་རླབས་ཞག་མ་8་བརྒྱབ་ཡོད་པ་ཡིན་ན། ཡང་ན་བྱིན་རླབས་ཞག་མ་10་བརྒྱབ་ཡོད་པ་ཡིན་ན། ཕ་གིའི་དོན་དག་དེ་སྤྱིར་བཏང་བྱིན་རླབས་ད་ཞག་མ་10་བརྒྱབ་ཡ་ད་ཡོད་མ་རེད། ཞག་མ་7་རེད་མང་ད་རེད་བ། ཡང་དགེ་འདུན་གྱི་ཆེད་དུ་ཡང་ཆོས་ལྡན་གྱི་བྱ་བ་ཁ་ཤས་ཀྱི་ཆེད་དུ་ཡང་དགེ་འདུན་འདུས་ནས་གནང་བ་ཞུས་ནས་ཡང་ཞག་མ་8་9་ལ་སོགས་པ་དེ་འདྲའི་འགྲོ་ཡའི་སྐོར་ཆོ་ག་ལོགས་ཀ་ཡོད་རེད། རེད་བ། ད་དེ་ཚོ་ཡང་འགྲོ་སྟངས་གཅིག་པ་རེད་བ། དེ་ཡིན་དུས་ད་ཞག་མ་10་བྱིན་རླབས་བྱས་ནས་འགྲོ། ནི་ཞག་མ་7་ལ་ཚར་སོང་བ་ཡིན་ན་ལྷོད་ལྷོད་བསྡད་ཡོད་མ་རེད་ད། དེ་བྱས་ན་ཁྱོད་དབྱར་རལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། ད་གཙོ་བོ་ག་རེ་རེད་ཟེར་དུས་དངོས་གནས་ད་ང་རང་གི་ལས་དོན་འདི་ད་ཡོད་པ་ཡིན་ན་ཨ་ནི་ཁོ་བྱིན་རླབས་བྱས་ནས་འགྲོ་ཡ་ཡོད་རེད། ལས་དོན་ངོ་མ་མེད་ན་བྱིན་རླབས་ཞུས་ན་ཡང་བྱིན་རླབས་ཆགས་ཀྱི་མ་རེད་ཟེར་ལབ་ཡོད། མདོར་བསྡུས་ན། དེ་ཡིན་དུས་ཨ་ནི་ཆ་ཚང་གི་འདུག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། དེ་བྱས། ཨ་ནི་ནམ་རྒྱུན་དེ་ནི་ང་ཚོས་ཡང་དབྱར་གནས་རིང་ལ་ག་རེ་གནང་གི་ཡོད་རེད་ཟེར་དུས་ཚོགས་ཚོགས་དུས་སྐབས་སུ་ལ་ཨ་ནི་དགེ་འདུན་གཅིག་གི་གདན་ལ་ཡང་ཞབས་རྗེན་པ་དེ་བཞག་ཆོག་གི་ཡོད་མ་རེད་བ། དེ་ཡིན་དུས་ཚང་མ་གི་གདན་ང་དེ་བཏིང་དགོས་ཀྱི་ཡོད་རེད། རེད་བ། དབྱར་གནས་དེ་བཞུགས་ཚེ་རིང་ལ་རེད་བ། སྤྱིར་བཏང་དངོས་གནས་བྱས་ན་ད་རྒྱུན་དུ་དེ་འདྲ་གནང་དགོས་ཡོད་ཡིན་ས་རེད། ང་ཚོ་རྒྱུན་དུ་ཁོ་སོ་སོའི་གདན་ང་དེ་གཅིག་གི་གདན་ལ་ཁོ་འཕྲོ་བརླག་མ་འགྲོ་ཡའི་ཆུད་ཟོས་མ་བཏང་ཡའི་ཆེད་དུ་རྒྱུན་དུ་དེ་འདྲ་གནང་དགོས་ཡོད་ཡིན་ས་རེད་བ། འདུལ་བའི་ནང་ལ་དེ་འདྲ་གསུངས་འདུག་བ། དེ་ནི་ལྷག་པར་དུ་དེ་ནི་དབྱར་གནས་ནང་ལ་དགེ་འདུན་སྤྱིའི་གདན་ལ་ཞབས་རྗེན་པ་བཞག་རྒྱུ་ཡོད་མ་རེད། ཨ་ནི་སང་ཉིན་ནི་དུ་བྱིན་རླབས་བྱས་བཅུག་གི་རེད་བ། དེ་འདྲ་བྱས། ཨ་ནི་ཞལ་བཤལ་བའི་ཆུ་དགེ་འདུན་གྱི་གཙུག་ལག་ཁང་དུ་མི་དོར་བ། ཨ་ནི་མཆིལ་མ་ལ་སོགས་པ། ཨ་ནི་ཁ་བཤལ་རྒྱུ་གི་ཆུ་དེ་ཚོ་ག་ས་ག་ན་ལ་དགེ་འདུན་གྱི་ཞལ་ལག་གཙུག་ལག་ཁང་གི་ཞལ་བ་དེ་ཚོ་ལ་གཏོར། ད་དེ་འདྲ་གནང་ཆོག་གི་མ་རེད་ཟེར་དེ་འདྲ་གསུངས་འདུག་འོ་ཡ། ད་དེ་འདུག་དབྱར་གནས་ཀྱི་ད་ཁྲིམས་ཀྱི་སྐོར་འདུག་སེ་རེད། རེད་བ། ད་དེ་འདྲ་ཡིན་དུས་ད་དངོས་གནས་ང་ཚོ་གི་རེད་བ། ད་ད་ལན་ད་ང་ཚོས་དབྱར་གནས་དེ་དཔེ་ཡང་དག་པ་ཞིག་བསྡད་ཀྱི་ཡིན། རེད་བ། ད་དེ་གལ་ཆེན་པོ་རེད་དྲན་དགོས་རེད། སྐྱབས་རྗེ་རིན་པོ་ཆེ་ལག་དེབ་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། དཔེར་ན་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཞིག་ཡིན་ན། དབྱར་གནས་ཐེངས་མ་45་བཞུགས་རེད་དེ་འདྲ་གསུངས་འདུག་བ། དཔེ་ཆ་མང་པོ་ནང་དེ་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགུང་ལོ་35་ལ་མངོན་པར་རྫོགས་པར་སངས་རྒྱས་རེད་བ། དགུང་ལོ་80་ལ་སངས་རྒྱས་ཞིང་ཕེབས་པ་རེད། ད་35་ནས་80་བར་དུ་ཞག་མ་45། ལོ་45་ཡོད་རེད་བ། སངས་རྒྱས་ཀྱིས་ཡང་དེ་ནི་དབྱར་ཞག་མ་བཞི་དབྱར་ཐེངས་45་ཐམ་པ་བཞུགས་རེད། ཕྱག་དཔེ་མང་ཆེ་ནང་ལ་དེ་གསུངས་འདུག་བ། མ་རེད་པས། ཨ་ནི་དབྱར་གནས་སངས་རྒྱས་ཀྱི་དབྱར་གནས་བཞུགས་ས་ས་ཆ་དང་པོ་ཁོ་རང་ཝཱ་ར་ཎ་སི་ལ་རེད་ཟེར་དེ་འདྲ་གསུངས་ཡོང་གི་འདུག་བ། དེ་ཡིན་དུས་དེ་ནི་ང་ཚོའི་གི་སངས་རྒྱས་ཀྱིས་ཡང་དབྱར་གནས་ག་འདྲ་གལ་ཆེན་པོ་བརྩིས་འདུག་རེད་བ། དཔེ་གལ་ཆེན་པོ་བརྩིས་འདུག་བ། ལོ་ལྟར་རྒྱུན་མ་ཆད་པ་བྱས་ནས་ཟླ་བ་གསུམ་འདི་དཔེ་མི་སྲིད་བཞུགས་གནང་འདུག་བ། བྱས་ཙང་སངས་རྒྱས་ཁོང་ལྟ་བུ་ཡིན་ན་ཡང་ད་དེ་འདྲའི་གི་གལ་ཆེན་པོ་གནང་གི་ཡོད་ན། ད་ང་ཚོ་གི་ད་དངོས་གནས་བྱས་ན་ད་གནང་དགོས་དང་དགོས་མ་རེད། ཡིན་གཅིག་མིན་གཅིག་བྱེད་དགོས་ཡས་ཅིག་རེད་བ་མ་རེད། ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དབྱར་གནས་གལ་ཆེན་པོ་གནང་ཡས་དེ་ཡང་ང་ཚོའི་དོན་དག་ལ་རེད་མ་གཏོགས། སངས་རྒྱས་ཁོ་རང་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཁོང་དབྱར་གནས་བཞུགས་མ་བཞུགས་ག་རེ་ཁྱད་པར་ཡོད་རེད། མ་རེད་པས། སངས་རྒྱས་ག་དུས་ཡིན་ན་ཡང་ཐུགས་མཉམ་པར་མ་བཞག་པའི་བློ་མི་མངའ་བ་གསུང་གི་མི་འདུག་པས། མངོན་པ་མཛོད་ཀྱི་ནང་ལ་གླང་ཆེན་བཞེངས་ན་ཡང་མཉམ་པར་བཞག་གླང་ཆེན་བཞུགས་ན་ཡང་མཉམ་པར་བཞག་གླང་ཆེན་ཉལ་ན་ཡང་མཉམ་པར་བཞག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ག་དུས་ཡིན་ན་མཉམ་བཞག་ལ་རྩ་ནས་གཡོ་བ་ཡོད་མ་རེད་བ། རེད་དེ་ཡིན་ན་ཡང་ཁོང་རིགས་ཀྱི་ད་གདུལ་བྱའི་ངོ་ལ་ཡ་ཨ་ནི་དེ་ལྟ་བུའི་གི་མཛད་པ་བསྟན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཙོ་བོ་གདུལ་བྱ་འདི་ཚོ་གི་ད་བློ་ཕར་ཆོས་སུ་འགྲོ་ཡས་ཀྱི་ཆེད་དུ་ལ་སངས་རྒྱས་ཀྱི་མཛད་པ་དེ་སྟོན་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་གིས་དཔེ་དབྱར་གནས་འདི་དཔེ་གལ་ཆེན་པོ་བརྩི་དགོས་རེད། ཚང་མ་གིས་རེད་བ། ཨ་ནི་ང་ཚོ་མཚམས་མཚམས་ལ་ང་ཚོ་བསམ་བློ་བཏང་སྟངས་འདི་འདྲ་ཡོད་རེད་བ། ད་ད་ལན་ང་དཔེ་སྐལ་བ་བཟང་པོ་ཡིན་རེད་བ། ད་ང་དཔེ་སྐལ་བ་བཟང་པོ་ཡིན། བསོད་ནམས་ཆེན་པོ་ཡིན། གང་ཡིན་ཟེར་ན་གནས་རྩ་ཆེན་པོ་ད་སྟག་མོ་ལུས་སྦྱིན་དངོས་གནས་གནས་རྩ་ཆེན་པོ་རེད། གནས་རྩ་ཆེན་ཡིན་པ་ནི་ཁོ་ཡོངས་གྲགས་རེད་རེད་བ། དེ་ནི་དེ་ལྟ་བུའི་གི་གནས་རྩ་ཆེན་པོ་དེ་ལ་ཡ་དེ་ནི་སོ་སོའི་གི་ད་དྲིན་ཆེན་རྩ་བའི་བླ་མ་སྐྱབས་རྗེ་རིན་པོ་ཆེ་གིས་ད་དེ་ལྟ་བུའི་གི་ད་གདན་ས་ཡག་པོ་ཞིག་ཕྱག་བཏབ་གནང་ཡོད་རེད། དེ་འདྲའི་གི་གདན་ས་དེ་ལ་ཡ་ད་ང་དངོས་གནས་དྲང་གནས་ད་འདུག་དཔེ་ཆ་ལྟ་ཡས་ཀྱི་གོ་སྐབས་ཡོད་པ། དེ་ནས་ལྷག་པར་དུ་འདི་གི་འདུལ་བ་གཞི་གསུམ་གྱི་ཕྱག་ལེན་ཆ་ཚང་བ་ཅིག་འདུག་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་ཡོད་པ་དེ་ང་དངོས་གནས་དཔེ་མི་སྲིད་སྐལ་བ་བཟང་པོ་ཡིན། དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་ཡང་དཔེ་ཕན་ཐོགས་ཡོད་རེད་རེད་བ། དེ་འདྲའི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་ཚང་མ་རེད་བ། དེ་འདྲའི་བསམ་བློ་བཏང་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། མི་ཁ་ཤས་སོ་སོ་བསོད་ནམས་རྩ་ནས་མེད་མཁན་མི་ཁ་ཤས་དེ་འདྲའི་རྩ་ནས་དྲན་གྱི་མ་རེད་ད། བློ་ལ་ཡ་སྐལ་བ་བཟང་པོ་ཡིན། དཔེ་མི་སྲིད་ཀྱི་ད་འདུལ་བ་གཞི་གསུམ་ཕྱག་ལེན་དེ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད། དབྱར་གནས་བསྡད་རྒྱུ་རག་ཡས་དེ་དཔེ་གོ་སྐབས་ཡག་པོ་རེད། སྐལ་བ་བཟང་པོ་རེད། ཁ་ཤས་ཀྱི་བློ་ལ་འདི་རྩ་ནས་ཤར་རོགས་བྱེད་ཀྱི་མ་རེད་རེད་བ། དེ་ཁོ་རང་ཁོ་རང་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་བློ་ལ་ཤར་ཡས་ལ་ཡང་ནི་སོ་སོ་ལ་བསོད་ནམས་ཅིག་དགོས་ཀྱི་ཡོད་ཡིན་ས་རེད་རེད་བ། དེ་ཚོ་དངོས་གནས་ཆོས་ཀྱི་བསམ་བློ་བཏང་སྟངས་རེད། དེ་ཡིན་དུས་ད་ཚང་མ་གིས་མཚམས་མཚམས་ལ་དེ་འདྲའི་འདྲ་དྲན་རེད་བ། དེ་ལྟ་བུའི་དགོངས་པ་བཞེས་ན་དཔེ་མི་སྲིད་ཕན་ཐོགས་ཡོད་རེད་བསམ་གྱི་འདུག་དཔེ་སྐལ་བ་བཟང་པོ་ཡིན། ག་ཡེ་ད་ནི་ང་ཁོ་པའི་གོ་སྐབས་ཡག་པོ་ཐོབ་ཡོད་བསམ་ནས་རེད་བ། འོ་ད་དེ་འདྲ་ཞིག་གནང་བ་ཡིན་ན་ནི་ང་ཚོ་དཔེ་སྐྱིད་པོ་ཡོད་རེད་རེད་བ། གང་ཡིན་ཟེར་ན་སེམས་ནང་ནས་དཔེ་ཁོ་རང་སྤྲོ་བ་ཡོད་ཚར་ན་ཨ་ནི་དཀའ་ལས་གང་ཡང་མི་འདུག་སེམས་ནང་ལ་སྤྲོ་བ་མེད་ཚར་ན་དཔེ་དཀའ་ལས་ཡོད་རེད་ད། ཞག་མ་45་དེ་ཟླ་བ་གསུམ་བཞི་ལྔ་ལྷག་ཙམ་རེད་འགྲོ་གི་རེད། སེམས་ནང་ལ་སྤྲོ་བ་མེད་ན་ག་དུས་ཚར་འོང་ཟེར་ན་དེ་ནི་ཞག་མ་གྲངས་ཀ་རྒྱག་དགོས་ཁེལ་གི་རེད་ད་རེད་བ། སེམས་ནང་ལ་དཔེ་མི་སྲིད་ཀྱི་སྤྲོ་བ་ཡོད་ན་དཀའ་ལས་རྩ་ནས་མི་འདུག་དཔེ་མི་སྲིད་ཀྱི་སྐྱིད་པོ་འདུག་རེད་བ། དུས་ཚོད་ག་འདྲའི་འགྲོ་ཧ་གོ་གི་མི་འདུག་ཨ་ཧོ་ད་དུང་ཟླ་བ་གཅིག་ཕྱེད་ཀ་དེ་ར་ན་གང་ར་དེ་འདྲས་ཡོང་མི་སྲིད་པ་མ་རེད་ད་རེད་བ། ཡོང་ཆོག་གི་རེད་ད་མ་རེད། ཡོང་སྲིད་པ་རེད། ཡོང་མི་ཆོག་པ་མ་རེད། རེད་བ། ཡོང་དགོས་ཡ་ཞིག་རེད་དངོས་གནས་བྱས་ན་རེད་བ། འོ་ད་དེ་འདྲ་ཡིན་དུས་ད་ཚང་མ་གིས་ད་དེ་དང་དེ་ལྟ་བུའི་གི་ཐུགས་ལ་བཞག་མཛད་རོགས་བྱེད་ཞུ་ཡ་ཡིན། ནི་ད་དམིགས་བསལ་ག་རེ་ཞུ་བ་རེད། ད་ཞེ་དྲག་ཞེ་དྲག་ཅིག་དྲན་གྱི་མི་འདུག་རེད་བ། ནི་དེའི་གཞུག་ལ་དེ་ནི་ང་ཚོ་ག་རེ་ཟེར་བ་རེད། ད་དེ་སྦྱོང་བརྡར་ཅིག་བྱེད་དགོས་མ་རེད་པས་རེད་བ། ད་དབྱར་གནས་སྐབས་སུ་ཡང་ཁ་ཤས་དགེ་ཚུལ་ཡིན་ན་ཡང་གསར་པ་མང་པོ་ཡོད་རེད། ད་དགེ་ཚུལ་ཁ་ཤས་ཁ་སང་ང་ཚོ་སྦྱོང་བརྡར་འདུག་གནང་ཡོད་པ་རེད། ནི་དགེ་སློང་ཡིན་ན་ཡང་དགེ་སློང་གསར་པ་མང་པོ་ཡོད་རེད། ཏིས་ཏིས་སྦྱོང་བརྡར་ཏིས་གནང་ཐུབ་ན་ཡག་པོ་ཡོད་རེད་རེད་བ། འོ་དེ་དེ་ནི་ཁ་ཤས་ད་ལྟ་ནས་ཞུས་ན་ཡག་འགྲིག་འགྲོ་ས་རེད་རེད་བ། ད་ང་ཚོའི་དབྱར་གནས་སྐབས་སུ་ལ་ད་ལྷུང་བཟེད་དེ་འདུག་བེད་སྤྱོད་མང་པོ་བཏང་གི་ཡོད་རེད་བ། ནི་ལྷུང་བཟེད་དེ་བེད་སྤྱོད་བཏང་དུས་སྐབས་སུ་ལ་ཡང་ལྷུང་བཟེད་གཟིམ་སྟངས། ལྷུང་བཟེད་འཁྱེར་སྟངས་དེ་ཚོ་ཡང་ནི་ཆ་ཚང་གི་དཔེ་དེ་ལ་ཡང་ཅིག་དགོངས་པ་ཡག་པོ་བཞེས་དགོས་རེད། དེ་ལ་དོ་སྣང་ཡག་པོ་སྤྲད་དགོས་རེད་ད། ལྷུང་བཟེད་ཅིག་ཡོད་པས། རེད་བ། ལྷུང་བཟེད་འཁྱེར་སྟངས་ཡིན་ན་ཡང་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ལྷུང་བཟེད་མིག་བཞིན་དུ་བསྐྱང་བར་བྱའོ་གསུངས་ཡོད་རེད། རེད་བ། ལྷུང་བཟེད་འདི་ང་རང་ཚོའི་མིག་གི་འབྲས་བུ་ནང་བཞིན་བྱས་ནས་ད་དཔེ་སྲུང་སྐྱོབ་བྱེད་དགོས་རེད། སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད། དེ་གོ་གི་འདུག་བ། མིག་གལ་ཆེན་པོ་རེད་མ་རེད། མིག་དཔེ་གལ་ཆེན་པོ་རེད་བ། སུ་དང་སུ་ཡིན་ན་ཡང་ད་དཔེ་མི་ཚེ་ག་ཚད་དཔེ་ཟང་ངེ་ཟིང་ངེ་ད་ག་འདྲ་ཅིག་གནས་སྟངས་ག་འདྲ་ཅིག་སྐབས་སུ་ཡིན་ན་ཡང་ཆ་ཚང་ནས་སོ་སོ་གི་མིག་དེ་དཔེ་སྲུང་སྐྱོབ་ཡག་པོ་བྱེད་ཀྱི་འདུག་བ། མ་རེད་པས། ཁོ་རང་བཞིན་གྱིས་མིག་ལ་དཔེ་གཅེས་སྤྲས་བྱེད་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷུང་བཟེད་དེ་མིག་བཞིན་དུ་བསྐྱང་བར་བྱའོ་ཟེར་དེ་འདྲ་གསུངས་ཡོད་རེད། རེད་བ། དེ་ཡིན་དུས་ལྷུང་བཟེད་འཁྱེར་དུས་སྐབས་སུ་ལ་ཡང་དཔེ་ཨེ་འདྲ་བྱས་ནས་རེད་བ། ཡག་པོ་བྱས་ནས་བསྣམས་ན་ནི་དཔེ་ཡག་པོ་ཡོད་རེད། དེ་མ་ཡིན་པ་ཁ་ཤས་ཀྱིས་ལྷུང་བཟེད་དེ་ཚོ་ཨེ་འདྲ་འཁྱེར་འགྲོ་གི་རེད་བ། མ་རེད་པས། རེད་བ། ལྷུང་བཟེད་དེ་ཕྱག་གཡོན་པ་གིས་འདུག་ཡར་བཏེགས་རེད་བ། ནི་ཕྱག་གཡས་པ་དེ་འདུག་ཟིན་རེད་བ། ད་དེ་འདྲ་བྱས་ནས་འཁྱེར་དགོས་ཀྱི་ཡོད་རེད་བ། འདུལ་བའི་ནང་ན་དེ་འདྲ་གསུངས་ཡོད་རེད། ཡར་མར་ཕེབས་དུས་སྐབས་སུ་ལྷུང་བཟེད་དེ་འདྲ་བྱས་ནས་བསྣམས་དགོས་ཀྱི་འདུག་རེད་བ། མ་གཏོགས་གཞན་ལྷུང་བཟེད་དེ་ཨེ་འདྲ་འཁྱེར་འགྲོ་ན་ཁྱད་མཚར་ཞིག་འདུག་བ། མ་རེད་པས། དཔེ་ཁྱད་མཚར་ཡོད་རེད། ད་ཁྱེད་ཚོ་ལམ་ཁ་ལ་ཨེ་འདྲ་ཨེ་འདྲ་མ་འཁྱེར་མ་གཏོགས། དེ་ནི་ལྷུང་བཟེད་དེ་ཚོ་དཔེ་རྩ་ཆེན་པོ་བརྩི། གལ་ཆེན་པོ་བརྩི། ནི་དེ་འདྲ་བྱས། ཡ། ད་དེ་ནང་བཞིན་གྱི་དེ་ནི་དབྱར་གནས་སྐབས་སུ་ལ་ཡང་ང་ཚོས་ད་སྤྱིར་བཏང་རྒྱུན་དུ་ང་ཚོ་ཞལ་ལག་མཆོད་དུས་མཆོད་པ་ཕུལ་གྱི་ཡོད་རེད་བ། རྒྱུན་དུ་ཕུལ་གྱི་ཡོད་རེད། ད་དེ་དཔེ་མི་ཚེ་ཡག་པོ་རེད། སྐྱབས་འགྲོའི་བསླབ་བྱ་དང་ཏག་ཏག་མཐུན་གྱི་འདུག་བ། དེ་ནི་ལྷག་པར་དུ་དབྱར་གནས་སྐབས་སུ་ད་ང་ཚོས་མཆོད་པ་དེ་ཚོ་ཡིན་ན་ཡང་དཔེ་གང་རྒྱས་རྒྱས་ཕུལ། ནི་དེའི་སྐབས་སུ་ལ་དཀོན་མཆོག་རྗེས་དྲན་གྱི་མདོ་དེ་ཚོ་འདོན་དེ་འདྲ་གནང་གི་ཡོད་རེད་བ། ད་དེ་ཚོ་ཡང་ཆ་ཚང་གི་དཔེ་གལ་ཆེན་པོ་ཞིག་བརྩི། སྔོན་མ་ང་ལ་ཡ་དགེ་བཤེས་བྱ་བྲལ་བ་ཅིག་གིས་དེ་འདྲ་གསུངས་སོང་། ཁོང་གིས་ང་ལ་བསླབ་བྱ་གནང་རེད། བསླབ་བྱ་དེ་འདྲ་ཞིག་གནང་སོང་། དེ་དངོས་གནས་ཁོང་གི་རྒྱུ་མཚན་དེ་དཔེ་ཡག་པོ་ཞེ་པོ་ཅིག་དྲངས་ཡོད་རེད། རེད་བ། རྒྱུན་དུ་ད་ང་ཚོ་ཞལ་ལག་མཆོད་དུས་སྐབས་སུ་ལ་མཆོད་པ་དེ་དཔེ་མི་ཚེ་ཡག་པོ་ཅིག་ཕུལ་བ་རེད་ད། མཆོད་པ་དེ་ཨང་དང་པོ་ཅིག་ཕུལ་བ་རེད། དེ་འདྲ་གསུང་གི་འདུག་རེད་བ། ད་དགེ་བཤེས་བྱ་བྲལ་བ་རེད། ད་ཁོ་དཔེ་ཁོ་རང་ཚེ་མཚམས་བཞུགས་བསྡད་མཁན་དགེ་བཤེས་བླ་མ་དེ་འདྲ་རེད། རེད་བ། དཔེ་ཁོ་རང་ལོ་30་དེ་འདྲ་ལྷག་མཚམས་བཞུགས་ཚར་མཁན་རེད། ད་ད་དུང་ཡིན་ནའི་ཚེ་དང་སྒྲུབ་པ་མཉམ་ནས་བཞུགས་བསྡད་མཁན་དེ་འདྲ་ཅིག་རེད། མཆོད་པ་དེ་ཡིན་གཅིག་མིན་གཅིག་དཔེ་མི་ཚེ་ད་ཡག་པོ་ཅིག་བྱེད་དགོས་རེད། སྤུས་དག་ཅིག་བྱེད་དགོས་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་གི་ཟ་ཡས་ཀྱི་ཁ་ལག་དེ་དཔེ་མི་ཚེ་གི་ད་དེ་ལ་ཡ་འདུག་བསམ་བློ་བཏང་བ་ཡིན་ན་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད་རེད་ཟེར། རེད་བ། ཁ་ལག་དེ་ང་ཚོ་ཁ་ནང་ཡོང་ཡས་ཁ་ལག་ཅིག་ཡོད་རེད་བ། ད་དེ་ཡོད་རེད་བ་མ་རེད་པས། དང་པོ་དེ་ཁ་ལག་དེ་ད་ཁོ་ཞིང་ཁ་ལ་བཏབ་ནས་ཡོང་གི་ཡོད་རེད་བ། དང་པོ་དེ་ཞིང་ཁ་བཏབ་དུས་སྐབས་སུ་ལ་མི་དེ་ཚོ་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། དེའི་སྐབས་སུ་ལ་འབུ་ག་འདྲས་མང་པོ་ཤི་གི་ཡོད་རེད། སྡིག་པ་ག་འདྲས་མང་པོ་བསགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ས་བོན་བཏབ་ཚར་ནས་ཡང་དེའི་སྲུང་སྐྱོབ་ཆེད་དུ་ཆུ་བླུག་དགོས་ཀྱི་འདུག་ལུད་བླུག་དགོས་ཀྱི་འདུག་ཡོད་མ་ཡུར་དགོས་ཀྱི་འདུག་དེ་ཚོ་ལ་ཡང་ག་ཚད་ཀྱི་མིས་དཀའ་ལས་བརྒྱབ་བཞག་ཡོད་རེད་ཟེར་བ། ཨ་ནི་བྱེ་མ་འདི་ཡ་ཨ་ནི་སྟོན་ཐོག་བསྡུ་ཡས་ཀྱི་དུས་ཚོད་སླེབས་ཡོང་དུས་ཡང་འདི་ཚུར་རུག་དགོས་རེད་བ། དེ་རུག་དུས་སྐབས་སུ་ཡང་མི་གིས་ག་ཚད་དཀའ་ལས་བརྒྱབ་ཡོད་རེད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ད་དེ་འདྲས་ཀྱི་དཔེ་དཀའ་ལས་མང་པོ་རྒྱག་གི་ཡོད་རེད། དེ་ནས་སྟོན་ཐོག་བསྡུས་ཚར་ནས་ཡང་འདི་བཙོང་གི་ཡོད་རེད་བ། མ་རེད་པས། ཡང་འདི་ཚོ་ཕར་བཙོང་ཚུར་བཙོང་། ཡང་དེའི་ཆེད་དུ་ག་འདྲས་དཀའ་ལས་རྒྱག་གི་ཡོད་རེད། སྡིག་པ་ག་འདྲས་མང་པོ་བསགས་ཀྱི་ཡོད་རེད། ད་ཐ་མ་ཐ་མ་དེ་ད་ཁྱོའི་ཁ་ཡི་མདུན་ལ་ཡོང་གི་ཡོད་རེད་ཟེར་ཏེ། རེད་བ་མ་རེད། ཐ་མ་ཐ་མ་དེ་ད་ངེད་ཀྱི་ཁ་ཡི་མདུན་ལ་སླེབས་ཡོང་གི་ཡོད་རེད། ང་ཚོས་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད། ཁོ་ཟ་ཆོག་ཆོག་དེ་འདྲ་ཞིག་མ་གཏོགས་གཏིང་རིང་པོ་བསམ་བློ་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་བ། ངོ་མ་དེ་ཚོ་ལ་དཔེ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་བ་ཡིན་ན་དཔེ་ལོ་རྒྱུས་རིང་པོ་ཡོད་རེད་ད། རེད་བ། མི་གིས་ལོ་དང་ལོ། ཟླ་བ་དང་ཟླ་བ་དེ་འདྲས་ཀྱི་དཔེ་ཁྲག་བསགས་རྣག་བསགས་བྱས། དཀའ་ལས་མང་པོ་བརྒྱབ། སྡིག་པ་མང་པོ་ཞིག་བསགས་ནས་ད་དེ་འདྲས་བྱས་ནས་ད་ཐ་མ་དེ་ངེད་ཀྱི་ཁ་གི་མདུན་ལ་འདུག་སེ་སླེབས་ཡོང་གི་ཡོད་རེད། དེ་ངེད་ཀྱིས་འདི་ཟ་ཚར་ན་དཔེ་ཁོའི་སྒྲུང་རྫོགས་ཚར་རེད་ད། མ་རེད་པས། དེ་ངའི་ཁའི་ནང་ཟ་བཞག་ན་དེ་ནས་བཟུང་ད་ཁོ་གི་ལས་ཀ་རྫོགས་ཚར་རེད། ད་སྒྲུང་རྫོགས་ཚར་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁོ་གི་དཔེ་ཐ་མ་འདྲ་བོ་དེ་ཁྱོད་རང་ཁའི་མདུན་ལ་སླེབས་བསྡད་ཡོད་དུས། དེ་ལ་ཁྱོད་ཀྱིས་དཔེ་མི་ཚེ་གི་ཟ་ཟ་བྱས་ནས་རེད་བ། དཔེ་མི་ཚེ་མཆོད་པ་སྤུས་དག་ཅིག་ཕུལ་དགོས་རེད། དཀོན་མཆོག་ལ་མཆོད་པ་སྤུས་དག་པོ་ཡང་དག་པ་ཅིག་ཕུལ་བཞག་པ་ཡིན་ན། ནི་དངོས་གནས་དྲང་གནས་དེ་འདྲས་ཀྱི་ཡུན་རིང་པོ་ནས་དཀའ་ལས་བརྒྱབ་ཡོང་རྒྱུ་དེ་མཐའ་མའི་གྲུབ་འབྲས་དེ་ནི་འཕྲོ་བརླག་རང་ཤོར་ཡོད་མ་རེད་ཟེར་བ། དེ་དཀོན་མཆོག་ལ་མཆོད་པ་ཕུལ། བླ་མ་ཡི་དམ་ཆོས་སྐྱོང་ལ་མཆོད་པ་ཞིག་ཕུལ། དེ་འདྲས་ཞིག་གནང་ཐུབ་པ་ཡིན་ན་ནི་ང་ཚོ་དཔེ་མི་ཚེ་གི་ད་གལ་ཆེན་པོ་ཡོད་རེད། དེ་འདྲས་གསུངས་སོང་། དེ་དངོས་གནས་འདུག་བ་མ་རེད། འདུག་བསམ་བློ་བཏང་བ་ཡིན་ན་རྒྱུ་མཚན་ཞེ་པོ་ཞིག་འདུག་བ། དངོས་གནས་དེ་འདྲའི་བསམ་བློ་དེ་ཉམས་ལེན་བྱེད་བསྡད་མཁན་མི་གིས་མ་གཏོགས་གཞན་དག་དེ་འདྲའི་འཁོར་འཁོར་གི་མ་རེད་ལས་སླ་པོ་རེད་བ། འོ་ཡ། ད་དེ་འདྲ་ཡིན་དུས། དེ་ལྟ་བུ་ཡིན་དུས་ད་ང་ཚོས་རྒྱུན་དུ་མཆོད་པ་དེ་ཚོ་དཔེ་གཟབ་གཟབ་གལ་ཆེན་པོ་ཅིག་གནང་ཡ་རེད། ཨ་ནི་དེ་ནང་བཞིན་གྱི་དེ་ནི་སང་ཉིན་ད་ང་ཚོ་དབྱར་ངེས་སྦྱོར་གྱི་སྐབས་སུ་ལ་ཡ་ཚུལ་ཤིང་འགྲིམ་པའི་ཆོ་ག་དང་གནས་མལ་སྟོབ་པའི་ཆོ་ག་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ནི་ཚུལ་ཤིང་འགྲིམ་པའི་ཆོ་ག་སྐབས་སུ་ཡིན་ན་ད་ཚུལ་ཤིང་དེ་གཙོ་བོ་དགེ་སློང་ལ་མ་གཏོགས་དགེ་ཚུལ་ལ་འགྲིམ་གི་ཡོད་མ་རེད་བ། ལག་མཐིལ་གཞི་བཟུང་བྱས་རེད་བ། ལག་མཐིལ་གཞི་བཟུང་བྱས་འགྲོ་དུས་དགེ་ཚུལ་ལ་འགྲིམ་གི་ཡོད་རེད། མ་རེད། དགེ་སློང་ལ་འགྲིམ་གི་ཡོད་རེད། ཨ་ནི་དགེ་ཚུལ་གྱི་ཚུལ་ཤིང་འདི་དགེ་སློང་དེ་ཚོ་གི་ཡ་བཞེས་བཞག་གི་ཡོད་རེད། དགེ་ཚུལ་ལ་ཚུལ་ཤིང་མེད་པ་ད་མ་རེད་ད། དགེ་ཚུལ་ཁྱེད་ཚོ་ཚུལ་ཤིང་ཡོད་རེད་ལོ། ཐུགས་ཕམ་དགོས་ཡོད་མ་རེད། ཚུལ་ཤིང་ཡོད་རེད། ཡིན་ན་ཁྱེད་ཚོའི་ཚུལ་ཤིང་དེ་དགེ་སློང་གིས་བཞེས་འགྲོ་གི་ཡོད་རེད། ཚུལ་ཤིང་བཞེས་དུས་སྐབས་སུ་ལ་ནི་ཆ་ཚང་གི་ཚུལ་ཤིང་ལེན་སྟངས་དེ་ཕྱག་གཡས་པ་གི་མཛུབ་མོ་རེད་བ། གོང་མཛུབ་བྱས། ཕྱག་གཡོན་པ་གི་སྲིན་ལག་མཁྱེན་སོང་ང་། འོ་དེ་འདྲའི་ཅིག་ནི་ཚུལ་ཤིང་བཞེས་དགོས་རེད་ད། ཚུལ་ཤིང་ལེན་སྟངས་དེ། ད་འདུག་སེ་ཕུལ་ཡོང་གི་རེད་བ། ཁོ་གིས་འདུག་ཚུལ་ཤིང་ཁྱེད་རང་གི་མདུན་ལ་བཀྱག་ཡོང་གི་རེད་བ། ཁོང་གིས་ཚུལ་ཤིང་བཀྱག་ཡོང་དུས་ཨ་ནི་ངས་ཀྱིས་འདུག་སེ་ལེན་དགོས་རེད་བ། དེ་འདྲ་བྱས་ནས་གཡས་པ་གི་གུང་མོ་དང་གཡོན་པ་གི་སྲིན་ལག་འདུག་སེ་ཚུལ་ཤིང་འདུག་སེ་བཞེས། མཁྱེན་སོང་ང་། དེ་འདྲ་བྱས། ཨ་ནི་སོ་སོ་ཚུལ་ཤིང་ཕར་བཞག་དུས་ཡང་དེ་ག་རང་བཞག་དགོས་ཀྱི་ཡོད་རེད། མ་གཏོགས་ཚུལ་ཤིང་ལེན་ཡོང་དུས་དེ་འདྲ་མ་བྱེད་མ་གཏོགས། དེ་ནི་ཟེར་ཁྱད་མཚར་རེད་འདུག་ཨ། དེ་འདྲ་མ་ཡིན་པ་བྱས། དེ་འདྲའི་ཕྱིན་ད་བཞེས་དགོས་རེད། དགེ་ཚུལ་ལྔ་གི་ཚུལ་ཤིང་བཞེས་དགོས་ན་ཡང་ད་དེ་འདྲའི་ཕྱིན་གྲངས་ཀ་བརྒྱབ་ནས་བཞེས་དགོས་རེད་བ། འོ་ད་འདུག་བྱས། དེ་ནི་མཚམས་མཚམས་ལ་ཡང་དབྱར་ཟླ་དེ་ཚོའི་བྲེལ་བ་ཞེ་དྲག་མ་ལངས་རེད་བ། ཁོ་ཡག་པོ་བྱས་ནས་བཞེས་བཅུག་ཏག་ཏག་བྱས་ནས་རེད་བ། ཨ་ནི་དེ་ནང་བཞིན་གྱི་ད་གནས་མལ་སྟོབ་པ་པོ། གནས་མལ་སྟོབ་ཀྱི་ཡོད་རེད་བ། ད་སྤྱིར་བཏང་གནས་མལ་སྟོབ་ཟེར་དེ་སྔོན་མ་ཡིན་ན་དེ་འདྲ་ཡིན་ས་རེད་བ། ད་ཕྱོགས་ག་ས་ག་ན་ནས་དགེ་སློང་དེ་འདྲའི་དབྱར་གནས་བཞུགས་པ་ཕེབས་ཡོང་གི་ཡོད་རེད་བ། བཞུགས་པ་ཕེབས་ཡོང་དུས་ཨ་ནི་ཁོང་ཚོ་ལ་ཡ་བཞུགས་ས་གནས་མལ་གྲ་སྒྲིག་བྱས་ནས་དེ་ནི་ཁང་པ་བགོ་བཤའ་རྒྱག་གི་ཡོད་ཡིན་ས་རེད། ཨ་ནི་སོ་ལྡེ་མིག་སྤྲད་བཞག་གི་ཡོད་ས་རེད་བ། ད་ང་ཚོ་ཁང་པ་བགོ་བཤའ་རྒྱག་ཡས་མེད་པ། བགོ་བཤའ་བརྒྱབ་ཚར་བ། ཁང་པ་དང་པོ་ནས་བསྡད་བསྡད་ཡོད་རེད་བ། ད་ཡིན་ན་ཡང་ཁོ་ག་ལ་བར་ཅིག་མཐོང་བ་བརྒྱུད་པའི་ཕྱག་བཞེས་འདྲ་བོ་ཅིག་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས། ཨ་ནི་སོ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 འི་ཁང་པ་གི་ལྡེ་མིག་དེ་ཡར་རུག་གི་ཡོད་རེད་བ། ལྡེ་མིག་དེ་རུག་ནས་ཨ་ནི་གཞུག་ལ་ཡར་དབྱར་ཟླ་དེ་ཚོ་གི་ལྡེ་མིག་འདུག་སེ་མར་འགྱེལ་གྱི་ཡོད་རེད། ཨ་ནི་འགྱེལ་དུས་སྐབས་སུ་ལ་ཡང་ཨ་ནི་གནས་མལ་ཚུར་སྟོབ་ཡོང་དུས་ཨ་ནི་ག་འདྲ་ཞིག་ལེན་དགོས་ཀྱི་ཡོད་རེད་ཟེར་དུས་ཕྱག་གཉིས་འདུག་སེ་རེད་བ། སྐད་ནི་མ་རེད་རེད་བ། སྐད་འདི་འདུག་སེ་ལེན་ཡིན་ས་ཡོད་བསམ་སོང་། ཨ་ནི་གནས་མལ་སྟོབ་པ་པོ་དེ་གིས་ལྡེ་མིག་གནང་དུས་ཡང་ཕལ་ཆེར་དེ་འདྲ་ཞིག་ཅིག་གནང་གི་ཡོད་བསམ་སོང་རེད་བ། འོ་འདུག་བྱས། ཨ་ནི་ད་སྡེ་ལྔ་བྱིན་རླབས་བྱེད་ཀྱི་ཡོད་རེད། ད་སྡེ་ལྔ་དབྱར་ཟླ་དེ་ཚོ་འདུག་སེ་གནང་འགྲོ་གི་རེད། འོ་དེ་ནས་ཞལ་ལག་མཆོད་དུས་སྐབས་སུ་དགེ་ཚུལ་དེ་ཚོས་ལྷུང་བཟེད་འདུག་སེ་ཡ་བྱིན་ལེན་བྱེད་ཀྱི་ཡོད་རེད་བ། ང་ཚོས་ལྷུང་བཟེད་དེ་བྱིན་ལེན་བྱེད་ཀྱི་ཡོད་རེད། དེ་ནས་བྱིན་ལེན་བྱེད་དུས་སྐབས་སུ་ལ་ཡ་ཨ་ནི་ལྷུང་བཟེད་དེ་ལག་པ་གཉིས་བཀན་ནས་ལེན་དགོས་ཀྱི་ཡོད་རེད། འདུལ་བ་མདོ་རྩ་བའི་ནང་ལ་གསུངས་ཡོད་རེད། ལག་གཉིས་བཀན་ཏེ་ལྷུང་བཟེད་བླང་བར་བྱའོ་གསུངས་ཡོད་རེད་བ། བྱས་ཙང་ལྷུང་བཟེད་འདུག་སེ་ཕུལ་ཡོང་དུས་ནི་ལག་པ་གཉིས་བཀན་ཟེར་ན་ཧ་གོ་གི་རེད་བ། དེ་འདྲའི་བྱིན་ལེན་དགོས་རེད། མ་གཏོགས་ཡང་ཁ་ཤས་ཨེ་འདྲས་འདྲ་ལེན་བསྡད་ཀྱི་འདུག་བ། དེ་ཡིན་ས་མ་རེད། འདུལ་བ་གཞི་བཟུང་བྱས་ན་ལག་པ་གཉིས་བཀན་ཏེ་ལྷུང་བཟེད་འདུག་སེ་ལེན་ཡས་རེད། རེད་བ། ཁས་ལེན་ཨ་ནི་ད་ཟིན་དུས་འདུག་སེམས་བསྐྱེད་ན་འགྲིག་ཡོད་རེད། རེད་བ། ད་ལག་གཉིས་བཀན་ཏེ་ལྷུང་བཟེད་བླང་དགོས་རེད། དེ་འདྲ་གསུངས་ཡོད་རེད། དེ་ནས་ཡར་མར་ཕེབས་དུས་ལྷུང་བཟེད་དེ་འདྲའི་སེམས་ནས་འདུག་སེ་གནང་རེད་བ། འོ་ད་དེ་འདྲ་རེད། ད་དེ་ནང་བཞིན་གྱི་ད་ནི་ཡང་ང་ཚོ་ཆོས་གོས་གྱོན་སྟངས་རེད། གདིང་བ་བཏིང་སྟངས་རེད། ད་དེ་ཚོ་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ང་ཚོ་ཅིག་བྱེད་ཀྱིན་བྱེད་ཀྱིན་བྱས་ནི་མ་རེད། ད་ཕལ་ཆེར་ངེད་ཀྱི་འདུག་ཞུ་ཡས་དེ་དེ་ཙམ་མཚམས་བཞག་ན་ཨ་ནི་བརྙན་འཕྲིན་འདི་ཕར་མཇུག་ཅིག་བསྡུས་བཞག་ན་མ་རེད། དེ་ཙམ་ཞུ་ཡས་ཡིན།